སློབ་ཕྲུག་རྣམ་པ་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་ང་ཚོ་སློབ་ཚན་དེ་ཨ་ནི་ད་ལྟ་འཛིན་རིམ་འགྲོ་དགོས་རེད། ད་ད་ལྟ་ང་ཚོ་ཉིན་གྱི་སྔོན་དེ་ལ་ཨ་ནི་ག་རེ་ཆགས་པ་རེད་ཟེར་ན། ཨ་ནི་21་ང་ཚོ་དུམ་མཚམས་21་དེ་ཚར་བ་རེད། དུམ་མཚམས་21་དེ་འོས་འཚམ་གྱི་གཞིས་ཆགས་གསར་འཛུགས་གནང་ཕྱོགས་སུ་ཐུགས་འགན་བཞེས་གནང་བ། ད་ང་ཚོ་བོད་ནས་ཚུར་ཕེབས་དུས་སྐབས་ལ་ཨ་ནི་བོད་གནམ་གཤིས་གྲང་མོ་བྱས། ཨ་ནི་རྒྱ་གར་ཚ་བ་ཚ་བོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་མི་གི་གནས་བབ་དང་ད་ནི་ས་གཞི་གི་གནས་བབ་ལ་བསྟུན་པའི་ཨ་ནི་གཞིས་ཆགས་ག་པར་ཡག་འདུག་ཟེར་དུས་སྐབས་ལ། རྒྱལ་བ་རིན་པོ་ཆེ་ཐུགས་འགན་ག་པར་བཞེས་པ་རེད་ཟེར་ན། ཨ་སམ་ཕྱོགས་བྱས་བྱས། ཨ་ནི་ད་ནང་བཞིན་གྱི་ད་ང་ཚོ་མའི་སོར་གཞིས་ཆགས་བེ་ལ་ཀུ་འོ་དེ་གཞིས་ཆགས་དེ་ཨ་ནི་ཐུགས་འགན་བཞེས་ནས་འདི་ལ་ཨ་ནི་ཐག་གཅོད་གནང་ནས། ཨ་ནི་གཞིས་ཆགས་དེ་འདུག་བཟོ་ཡག་གི་ཨ་ནི་ཐུགས་ཐག་བཅད་གནང་བ་རེད། ད་དེ་རིང་ང་ཚོ་ད་ལྟའི་སློབ་ཡ་དེ་ག་རེ་ཟེར་ན། ཨ་ནི་དུམ་མཚམས་22་པ་དེ། བཙན་བྱོལ་དུ་བོད་ཕྲུག་ཚོས་གསོ་སྐྱོང་གནང་དགོས་པ་ནི་ཆོས་སྤྱོད་ཞི་བའི་ས་བོན་དུ་དགོངས་བཞེས་གནང་བ། ད་བཙན་བྱོལ་ནང་དུ་ཨ་ནི་བོད་ཕྲུག་ད་ང་ཚོ་བོད་ཕྲུག་མང་པོ་ཞིག་ཡོད་རེད་པ། དེ་འདྲའི་ཨ་ནི་གསོ་སྐྱོང་གནང་དགོས་པའི་གི་ཨ་ནི་དགོས་པ་རྒྱུ་མཚན་དེ་ག་རེ་ཟེར་ན། མ་འོངས་བོད་ཀྱི་ཨ་ནི་སོན་རྩ་ཡིན་ཙང་ཨ་ནི་གསོ་སྐྱོང་གནང་དགོས་ཀྱི་དཔེ་མི་སྲིད་པའི་དགོངས་བཞེས་གནང་ནས། འོ་དེའི་སྐོར་དང་འབྲེལ་བ་རེད། ད་ད་རིང་བྱས་ཙང་ད་ང་ཚོ་ཤོག་གྲངས་ག་ཚོད་འདུག་ཟེར་ན་245་ནང་ལ་འདུག 245་གི་དུམ་མཚམས་གཉིས་པ་ནང་གཟིགས་གནང་རོགས་གནང་། འོ་ད་བུ་ཕྲུག་དེ་ཚོ་ཨ་ནི་གསོ་སྐྱོང་ཆོས་སྤྱོད་ཞི་བའི་ས་བོན་ཟེར་དུས་སྐབས་ལ་མ་འོངས་བོད་ཀྱི་སོན་རྩ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གསོ་སྐྱོང་གནང་ཕྱོགས་དེ་ཨ་ནི་གལ་ཆེན་པོ་ཞེ་པོ་ཞིག་དགོངས་བཞེས་གནང་བ་རེད། ལོ་16་མན་གྱི་བོད་ཕྲུག་5000་ལྷག་ཙམ་ཡོད་པ་ནི་ངེད་ལ་དམིགས་བསལ་སེམས་ཁུར་ལྕི་བ་ཞིག་ཡིན། ད་ལོ་འདྲ་མིན་མང་པོ་ཡོད་རེད་པ། འདིའི་ནང་ནས་ཡང་ལོ་16་མ་དམའ་བ་དེ་ཚོ། འོ་ད་དེ་ཚོ་ལ་རྒྱལ་བ་རིན་པོ་ཆེ་གིས་དམིགས་བསལ་གྱི་དཔེ་མི་སྲིད་སེམས་ཁུར་ཞེ་དྲག་ཞིག་གནང་བ་ཡིན། བུ་ཕྲུག་རྣམས་རང་ཡུལ་དང་ཐ་དད་ཀྱི་ཡུལ་དུ་གློ་བུར་སྤོ་ཁྲིད་སྐབས། རྒན་པ་དང་མི་འདྲ་བར་དཀའ་ཚེགས་ཆེ་བ་ཡོང་གི་ཡོད་ཅིང་། ད་ས་ཆ་གཅིག་ནས་གཅིག་སྤོས་འོང་དུས་སྐབས་ལ། བ་ཅི་དང་མི་དེ་ཁྱོད་ཚང་མ་ལ་དཀའ་ངལ་ཅིག་འཕྲད་ཀྱི་རེད་དེ། ཡིན་ན་ཡང་ཨ་ནི་སྤུ་ལོ་16་མ་འདས་དེ་ཚོ་ལ་ཨ་ནི་ས་ཆ་འཕྲོད་མི་འཕྲོད། གནམ་གཤིས་འཕྲོད་མི་འཕྲོད་ལ་དཔག་པའི་གི་ཨ་ནི་དཀའ་ངལ་ཆེ་བ་ཞིག་ཡོད་རེད་གསུངས་ཀྱི་ཡོད་རེད། དཀའ་ཚེགས་ཆེ་བ་ཟེར་ན་དཀའ་ངལ་ཆེ་ཡོད་རེད། ཐོག་མའི་ཆར་གནམ་གཤིས་དང་ཟས་སྤྱོད་མ་བསྟུན་པས་བུ་ཕྲུག་མང་པོ་འདས་གྲོངས་སུ་གྱུར། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་ཐོག་མ་ཐོག་མ་འདུག་སེ་བོད་ནས་སླེབས་པ་དང་གནམ་གཤིས་མ་འཕྲོད་པའི་གཅིག་བྱས། ད་ནི་ཟས་དང་སྤྱོད་པ་སྤྱོད་ལམ་བྱེད་ཕྱོགས་འདི་འདྲས་ཀྱིས་མ་མཐུན་པའི་བརྒྱུད་ནས་ཨ་ནི་བུ་ཕྲུག་མང་པོ་ཅིག་འདས་གྲོངས་སུ་ཕྱིན་འདུག་ཁོ་ཚོའི་འཕྲོད་བསྟེན་ཟབ་རྒྱས་དང་ལུས་སྲོག་བདེ་ཐང་ཡོང་ཐབས་སུ་ང་ཚོས་མཛའ་འགལ་ཆེན་པོས་ཐབས་མཁས་བྱེད་དགོས་པ་མ་ཟད། ད་ཁོ་ཚོ་གི་འཕྲོད་བསྟེན་བྱས་ད་ནི་ལུས་ཏུ་ཨ་ནི་ལུས་པོ་གསོ་སྐྱོང་དེ་འདྲས་ཡོང་ཡག་གི་ཆེད་དུ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་དཔེ་ཛ་དྲག་གི་ཐོག་ནས་གཟབ་གཟབ་དཔེ་མི་སྲིད་གནང་དགོས་ཡ་ཆགས་ཡོད་རེད། ཁོ་ཚོའི་སློབ་སྦྱོང་ནི་ཤིན་ཏུ་གལ་གནད་ཆེན་པོ་ཡིན། བྱས་ཙང་ད་དངོས་གནས་བུ་ཕྲུག་ཚོ་གི་སློབ་སྦྱོང་དེ་ཤེས་ཡོན་དེ་ཞེ་དྲག་གི་ཨ་ནི་གལ་ཆེན་པོ་ཡིན། བོད་ནང་ཡོད་པའི་བུ་ཕྲུག་ཚོ་རྒྱ་མིའི་ཕ་མའི་ས་ནས་འཕྲོག་ཁྲིད་གུང་ཁྲན་གྱི་རིགས་སུ་གསོ་སྐྱོང་གིས་བོད་མི་ནང་པ་མིན་པ་ལྟ་བུར་གྱུར་བ་ང་ཚོས་ཤེས་ཀྱི་ཡོད། ད་བོད་ནས་ཡོད་པའི་གི་དངོས་གནས་བུ་ཕྲུག་མང་པོ་ཞིག་དཔེ་ཨ་ནི་རྒྱ་མི་གིས་དཔེ་དབང་བཏང་ནས་ཁྲིད་ཕྱིན་ནས། རེད་བ། ཨ་ནི་ཕྱིས་སུ་ག་རེ་བྱས་པ་རེད་ཟེར་ན། ཨ་ནི་བཙན་ཤེད་ཀྱིས་ཨ་ནི་བོད་པའི་གི་ག་རེ་ཟ་ལུགས་ལམ་སྲོལ་ཚང་མ་ལ་བསྒྱུར་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་པ་ཨ་ནི་རྒྱལ་བ་རིན་པོ་ཆེ་མཁྱེན་གྱི་ཡོད། བུ་ཕྲུག་ཚོ་རྒྱ་མིའི་ལྟ་སྤྱོད་དང་ལེན་མ་བྱས་པའི་སྐོར་གོང་དུ་བརྗོད་ཟིན། སྤྱིར་བཏང་བུ་ཕྲུག་རྣམ་པ་ཚོ་གིས་རྒྱ་མི་གི་བུ་ཕྲུག་ཆུང་ཆུང་ནས་བཟུང་རྒྱ་མིའི་སློབ་གྲྭ་ལ་བཏང་བ་ཡིན་ན་ཡང་ད་དུང་ཡང་རྒྱ་མི་གི་ལྟ་སྤྱོད་དང་ལེན་མ་བྱས་པ་དེ་ཨ་ནི་སྔོན་ལ་ཧ་གོ་གི་ཡོད། གོང་དུ་གསུངས་ཚར་བ་ཡིན། གུང་ཁྲན་རིང་ལུགས་ཡུན་རིང་གནས་ན་བོད་ཕྲུག་ཆུང་ངུ་ཚོ་གུང་ཁྲན་གྱི་གསོ་སྐྱོང་འོག་ནས་ལོངས་སྐབས་སུ་ཡང་ཁོ་ཚོས་གུང་ཁྲན་དུ་མི་འགྱུར་སྙམ་པ་དོན་མེད་རེད། ད་ཡིན་ན་ཡང་ཚང་མ་འདི་འདྲ་ཡོང་སྲིད། ཡང་དངོས་གནས་དྲང་གནས་ཀྱི་མང་པོ་ཞེ་པོ་ཅིག་བུ་ཕྲུག་མང་པོ་ཞིག་རྒྱ་ནག་ལ་བཏང་། ཨ་ནི་རྒྱ་ནག་གི་གསོ་སྐྱོང་འོག་ལ་ལྟ་བ་དང་སྤྱོད་པའི་འོག་ལ་གསོ་སྐྱོང་བྱས་པ་ཡིན་ན་ཡང་ཁོ་ཚོ་དངོས་གནས་དྲང་གནས་པའི་དམར་ཤོག་གི་འདི་འདྲ་འགྱུར་ཡོད་ཀྱི་ཉེན་ཁ་ཡོད་རེད་ཟེར་ནས་ལབ་བཤད་ཡོད་མ་རེད། དེར་བརྟེན་མི་རབས་རྗེས་མའི་སྐབས་སུ་དེང་དུས་རྒྱ་གར་ནང་ཡོད་པའི་བུ་ཕྲུག་ཚོ་གནད་འགག་ཆེན་པོ་འགྱུར་རྒྱུ་དང་། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ད་ལྟ་ང་རང་ཚོའི་བོད་པ་དེ་ཚོ་བཙན་བྱོལ་རྒྱ་གར་ནང་ལ་འབྱོར་བའི་བུ་ཕྲུག་དེ་ཚོ་ལ་དཔེ་མི་སྲིད་པའི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཁོང་ཚོ་ནི་ང་ཚོས་གཅེས་སྐྱོང་བྱ་བའི་ཆུ་ཚོད་བཞི་པའི་ས་བོན་ལྟ་བུར་གྱུར་གྱི་རེད། བྱས་ཙང་ད་ད་ལྟའི་གི་བུ་ཕྲུག་དེ་ཚོ་ཨ་ནི་མ་འོངས་པ་ལ་དངོས་གནས་དྲང་གནས་ཀྱི་ཨ་ནི་བོད་པའི་གི་ས་བོན་ངོ་མ་ཞིག་ཆགས་ཀྱི་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་རྒྱལ་བ་རིན་པོ་ཆེས་སྐུ་ངལ་ག་རེ་བསྐྱོན་པ་རེད་ཟེར་ན། སློབ་གྲྭའི་གི་ག་རེ་ཟ་བོད་པའི་སློབ་གྲྭ་ཟུར་དུ་བཙུགས་ཡ་གི་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུ་ལ་ཨ་ནི་ཞུས་ནས། བྱས་ཙང་ང་ཚོ་བུ་ཕྲུག་བོད་སློབ་ཨ་ནི་ཟུར་དུ་བཙུགས་ཐུབ་ཡ་གི་ཨ་ནི་དགོངས་པ་བཞེས་དགོས་རྒྱུ་མཚན་ཅི་འོ་ད་དེ་འདྲ་ཆགས་ཀྱི་ཡོད་རེད། འོ་ཡ། ད་23་དེ་བོད་པའི་སློབ་གྲྭ་ཟུར་འཛུགས་ཀྱི་སློབ་ཚན་གཏན་འབེབས་གནང་དོན་གནང་དོན་རེད་པ་དང་། ད་ཕན་རི་འདབས་ཁུལ་དུ་བུ་ཕྲུག་1000་ལྷག་ཙམ་ལ་གཏན་སྡོད་སློབ་གྲྭར་བཅུག་ཟིན་ཅིང་། ད་རྒྱལ་བ་རིན་པོ་ཆེ་གིས་སློབ་གྲྭ་བཙུགས་པའི་འགན་འཁྱེར་བཞེས་པ་ཡིན་ནས་ཨ་ནི་བུ་ཕྲུག་1000་སྐབས་ཅིག་ལ་ཨ་ནི་གཏན་སྡོད་སློབ་གྲྭ་རེད་པ། ད་དེ་དུས་སྐབས་སུ་གཏན་སྡོད་སློབ་གྲྭ་ག་རེ་ཟེར་ན་མ་སུ་རི་ཡོད་རེད། ཌལ་ཧོ་སི་ཡོད་རེད། སིམ་ལ་ཡོད་རེད། ད་དེ་ཚོ་སྔོན་སྔོན་གྲངས་བཞག་པ་འོ་དེ་ཚོ་ཚང་མ་བཙུགས་ཟིན་པ་ཡིན་གསུངས། ད་དུང་བུ་ཕྲུག་ཡོངས་རྫོགས་ལ་སློབ་གྲྭ་འཛུལ་རྒྱུ་གྲ་སྒྲིག་བྱེད་བཞིན་ཡོད། ད་ད་དུང་ཡང་སློབ་ཕྲུག་བུ་ཕྲུག་མང་པོ་ཞིག་སློབ་གྲྭ་འཛུལ་ཡ་གི་གྲ་སྒྲིག་གནང་བཞིན་པ་ཡིན། སློབ་གྲྭའི་ནང་བུ་ཕྲུག་ཚོ་ལུས་གསོ་གོང་རྒྱས་ཐོག་དངོས་འབྲེལ་བོད་མི་བཟང་པོ་འགྱུར་བཞིན་ཡོད་སྟབས། ཕ་མ་བཙན་བྱོལ་བ་ཚོས་ཀྱང་རང་གི་བུ་ཕྲུག་སློབ་གྲྭར་འཇོག་འདོད་ཆེན་པོ་བྱེད་ཀྱི་འདུག་ད་བུ་ཕྲུག་དེ་ཚོ་ཡང་ཨ་ནི་ད་འཚར་ལོངས་དང་དེ་འདྲའི་ཐོག་ནས་དངོས་གནས་ཡག་པོ་ཡོད་པ་ཡག་པོ་ཡོད་པ་བྱས། ད་ནས་མི་བཟང་པོ་ཞིག་འགྱུར་ཡག་གི་གནས་སྟངས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕ་མ་དེ་ཚོ་ཨ་ནི་བོད་པའི་སློབ་གྲྭ་ནང་བཞག་ཡག་གི་ཨ་ནི་འདོད་པ་ཆེན་པོ་གནང་གི་འདུག་སློབ་ཚན་གཙོ་བོ་དང་ཨ་ནི་བོད་འདིའི་སློབ་གྲྭའི་ནང་དུ་ཡང་སློབ་ཚན་གཙོ་བོ་ག་རེ་ཟེར་ན་ཕལ་ཆེར་འདྲ་པོ་ཞིག་ང་ཚོ་ང་རང་ཚོ་སློབ་ཚན་ཡོད་པ་འདྲ་པོ་འདྲ་པོ་ཞིག་རེད། སློབ་ཚན་གཙོ་བོ་བོད་ཡིག་ཅིག་བྱས། བོད་ཡིག་ཡོད། བོད་ཡིག་དང་ཨ་ནི་ཆོས་ཡོད་རེད་པ། བོད་ཀྱི་རྒྱལ་རབས་ཡོད་པ་མ་ཟད། ཨ་ནི་ང་རང་ཚོ་བོད་པའི་སློབ་ག་རེ་ཟ་སློབ་ཚན་ནང་ན་འོ་འདི་ཚོ་ཚང་མ་ཡོད་རེད། དེའི་སྒང་ལ་ཨ་ནི་ག་རེ་ཟེར་ན་དབྱིན་ཡིག་ཧིན་དི། སྐད་ཡིག་དབྱིན་ཇི་ཡོད་རེད། ཧིན་དི་ཡོད་རེད། གཅིག་པ་རེད་འདུག་བ། ཨང་རྩིས་རེད་པ། དེང་སང་ཨང་རྩིས་ཡོད་རེད། འཛམ་གླིང་རྒྱལ་སྤྱིའི་སྤྱི་ཚོགས་ཟིན་རེད། ཚན་རིག་བཅས་སློབ་བཞིན་ཡོད། ད་ནས་ཚན་རིག་ད་ད་ལྟ་སློབ་ཚན་ག་རེ་ཡོད་པ་དེ་གཅིག་པ་གཅིག་རྐྱང་དེའི་སྐབས་སུ་ཡང་ཨ་ནི་ཡོད་བཞིན་པའི་སློབ་ཚན་དེ་ད་ལྟ་ང་རང་ཚོ་སློབ་སྦྱོང་བྱེད་བཞིན་པ་དང་གཅིག་པ་གཅིག་རྐྱང་ཆགས་ཡོད་རེད། འོ་ཡ་ད་24་དེ་བུ་གསོ་ཁང་གསར་འཛུགས་གནང་ཚུལ། འོ་ཡ་ད་ང་རང་ཚོ་ད་ལྟ་བུ་ཕྲུག་ཁྱིམ་སྡེ་ཞུ་བ་རེད་བ། སྔོན་མ་བུ་ཕྲུག་ཁྱིམ་སྡེ་མ་རེད། མིང་ལ་བུ་གསོ་ཁང་། དང་པོ་གཏོང་དུས་བུ་གསོ་ཁང་། ད་མིང་དེ་བུ་གསོ་ཁང་དེ་ག་འདྲ་གསར་འཛུགས་གནང་འདུག་བས། ད་འདི་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་ནང་གསལ་དུ་ཡོད་རེད། སློབ་ལོ་མ་སོན་པའི་བུ་ཕྲུག་ཚོ་རྒྱ་གར་གྱི་གནམ་གཤིས་མ་འཕྲོད་པ་དང་བོད་དུ་མེད་པའི་ནད་རིགས་ཀྱི་དཀའ་ངལ་ཆེ་ཤོས་བྱུང་། ད་སློབ་ལོ་མ་སོན་པ་ཟེར་དུས་ཀ་སློབ་གྲྭ་ལ་བཏང་མ་འོས་པའི་གི་ལོ་ན་ཆུང་ཆུང་དེ་ཚོ་ལ་ཨ་ནི་རྒྱ་གར་གྱི་གནམ་གཤིས་མ་འཕྲོད་པ་གཅིག་བྱས། ད་ནང་བཞིན་གྱི་བོད་དུ་མེད་པའི་གི་རྒྱ་གར་ནང་ལ་ནད་རིགས་འདྲ་མི་འདྲ་མང་པོ་ཞིག་འདི་ཚད་ཀྱི་ཨ་ནི་དཀའ་ངལ་དཔེ་མི་སྲིད་ཆེན་པོ་བྱུང་། ཕ་མ་ཚོས་ཀྱང་བུ་ཕྲུག་ཚོ་བདག་གཅེས་ཇི་བཞིན་མ་ཐུབ་སྟབས་ངས་རང་སྒེར་ནས་ཐད་ཀར་ལྟ་སྐྱོང་ཐོག་ད་དེའི་སྐབས་སུ་དངོས་གནས་དྲང་གནས་ཕ་མ་དེ་ཚོ་ཞེ་དྲག་གི་ཨ་ནི་གནས་སྟངས་སྐྱོ་བོ་རེད་བ། བུ་ཕྲུག་སོ་སོའི་བུ་ཕྲུག་ཡང་གསོ་མ་ཐུབ་པའི་དེ་འདྲའི་ཅིག་དཀའ་ངལ་ཅིག་ཡོད་པའི་སྐབས་སུ་རྒྱལ་བ་རིན་པོ་ཆེ་གིས་ཐད་ཀར་ཨ་ནི་དཔེ་མི་སྲིད་ཐད་ཀར་གཟིགས་རྟོག་གནང་དགོས་ཡ་ཅིག་ཆགས་སོང་གསུངས་རེད། རྒྱ་གར་གཞུང་ནས་རྡ་རམ་ས་ལར་ཁང་པ་གཉིས་གཡར་སྤྲོད་གནང་བ་དེར་བུ་གསོ་ཁང་ཞིག་བཙུགས་པར། བྱས་ཙང་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྒྱ་གར་རྡ་རམ་ས་ལ་རྒྱལ་བ་རིན་པོ་ཆེ་དང་པོ་ཁང་པ་གཉིས་གཡར་གནང་བ་ཡིན། རེད་བ། ཁང་པ་འདིའི་ནང་ལ་ཨ་ནི་བུ་ཕྲུག་དེ་ཚོ་ཨ་ནི་བཞག་ནས་ཨ་ནི་བུ་གསོ་ཁང་ཞིག་ད་བུ་ཕྲུག་ཆུང་ཆུང་དེ་ཚོ་ཨ་ནི་གསོ་སྐྱོང་ཁང་ཞིག་བུ་གསོ་ཁང་ཞིག་འོ་ད་དེ་འདྲ་ཞིག་བཙུགས་པ་ཡིན། བཙུགས་པར་ངེད་ཀྱི་གཅེན་མོ་ནས་འགན་ཁུར་བྱེད་བཅུག་ཅིང་། ད་འདིའི་གི་འགན་ཁུར་གཙོ་བོ་སུས་གནང་བ་རེད་ཟེར་ན། ཨ་ནི་ཨ་མ་དམ་པ་ཚེ་རིང་སྒྲོལ་མ། རྒྱལ་བ་རིན་པོ་ཆེ་སྐུ་མཆེད་རེད་བ། ཨ་ཅག་བྱས་ཙང་མ་གྱུར་ན་ཨ་ཅག་རེད་བ། ཨ་ནི་ཚེ་རིང་སྒྲོལ་མ་ལགས་རེད་བ། ཁོང་ལ་ཨ་ནི་འགན་དེ་ཨ་ནི་བཞེས་བཅུག་པ་ཡིན། འདི་ལ་བུ་ཕྲུག་800་སྐོར་འཕྲལ་དུ་སྐྱེས་འབྱོར་བྱུང་རྗེས། ད་འདི་ལ་ཨ་ནི་འདིའི་ནང་ལ་བུ་གསོ་ཁང་འདིའི་ནང་ལ་ཨ་ནི་འཕྲལ་དུ་ཨ་ནི་བུ་ཕྲུག་ག་ཚོད་སླེབས་པ་རེད་ཟེར་ན་ཨ་ནི་800་སྐོར་ཞིག་ཨ་ནི་སླེབས་བྱུང་ཟེར། འབྱོར་རྗེས། བྱུང་སྟེ་བྱས་འབྲས་མི་དམན་པ་བྱུང་། ད་འདི་ནས་ཕྱིན་དང་པོ་ད་དཀའ་ངལ་མང་པོ་འཕྲད་ཡོད་དེ་ཨ་ནི་ག་ལེ་ག་ལེ་ཨ་ནི་འགྲིག་ཙམ་བྱུང་སོང་གསུངས་པ་རེད། གཅེན་མོ་དང་ཁོང་ལ་དང་བླངས་ཀྱི་རོགས་པ་རོགས་བྱེད་མཁན་ཚོས་ཁྱིམ་ཚང་ཆེན་པོ་དེར་འཕྲལ་སེལ་དགོས་མཁོ་རྣམས་ཐབས་ཤེས་གོ་སྒྲིག་བྱེད་པར་དགོས་མཁོའི་ཆ་རྐྱེན་ཀུན་ཚང་གི་སྡོད་གུར་བཅོས་ཐབས་རེ་ཞིག་མ་མཆིས་ཀྱང་། རེད་བ། ད་འདི་ལ་ཨ་ནི་ག་རེ་ཟེར། ཨ་མ་ཚེ་རིང་ སྒྲོལ་མ་མཆོག་ནས་ཨ་ནི་འགན་བླངས། དེ་ནང་བཞིན་ཨ་མ་ཚེ་རིང་སྒྲོལ་མ་ཁོ་རང་རོགས་པ་བྱེད་མཁན་དེ་ཚོ་གིས་ཨ་ནི་འཕྲལ་སེལ་གྱི་ག་རེ་བུ་ཕྲུག་དེ་ཚོ་ལ་ཟས་གོས་འཐུང་ད་ག་རེ་དགོས་ཡོད་ན་ཚང་མ་ཨ་ནི་གོ་སྒྲིག་བྱས་པ་རེད། ད་ནང་བཞིན་མཐུན་རྐྱེན་ད་དཔེ་མི་སྲིད་པའི་མཐུན་རྐྱེན་དེང་སང་ནང་བཞིན་དེ་འདྲ་ད་བྱུང་ཡོད་མ་རེད་དེ། ཡིན་ན་ཡང་གང་ཅི་ག་ལ་གང་འཚམ་འགྲིག་ཙམ་ཞིག་བྱུང་བ་ཡིན་རེད། ཁོ་ཚོར་བྱམས་བརྩེ་གཅེས་སྐྱོང་དང་ལུས་སྲོག་གོང་རྒྱས་སུ་འགྱུར་ཐབས་གང་ཡོང་བྱེད་མུས་ཡིན། ད་ནང་བཞིན་བུ་ཕྲུག་དེ་ཚོར་གཅེས་སྐྱོང་གནང་ཡ་བྱས། ད་ནང་བཞིན་ལུས་དང་སེམས་འདི་ཚོ་ཡང་འཚོ་སྐྱོང་ཡག་པོ་ཡོང་ཡ་ཆེད་དུ་ཨ་ནི་མུ་མཐུད་ནས་ཨ་ནི་གནང་བཞིན་པ་རེད། རྒན་པ་ཚོ་རིམ་བཞིན་སློབ་གྲྭ་གཞན་དག་ཏུ་བཏང་སྟེ་དེང་སྐབས་རྡ་རམ་ས་ལར་བོད་ཕྲུག་300་སྐོར་ཡོད། ད་དེའི་དེང་སྐབས་ཟེར་དུས་པ་ལ་ཕྱི་ལོ་1959 60་དེའི་ནང་ལ་ཨ་ནི་བུ་ཕྲུག་ག་ཚོད་ཡོད་རེད་ཟེར་ན་ཨ་ནི་300་སྐོར་ཅིག་ཡོད་རེད། རེད་པ། ད་རྒན་པ་དེ་ཚོ་གིས་ཨ་ནི་སློབ་གྲྭ་གཞན་པ་བཏང་གིན་བཏང་གིན་བྱས་ནས་ཨ་ནི་དེ་འདྲ་ཅིག་ཆགས་ཡོད་རེད། རྒྱ་གར་གཞུང་ནས་ཁོང་ཚོར་བཟའ་བཅའ་གནང་ཞིང་། སྒེར་མི་སྦྱིན་བདག་དང་སྐྱོབ་གསོ་ཚོགས་པ་ཁག་ནས་རོགས་རམ་འདྲ་མིན་མང་པོ་བྱེད་ཀྱི་འདུག་རྒྱ་གར་གཞུང་ནས་བཟའ་བཅའ་ཚང་མ་ཨ་ནི་རྒྱ་གར་གཞུང་ནས་གནང་བ་རེད། ད་ནི་མི་སྒེར་སྦྱིན་བདག་དང་གསོ་སྐྱོང་ད་ནང་བཞིན་སྐྱོབ་གསོ་གནང་མཁན་མང་པོ་ཅིག་ཨ་ནི་བྱུང་གནང་བ་རེད། འོ་ད་དེ་ཚོ་ཁོང་ཚོ་གང་འདྲ་འདུག་ཟེར་རེད་བ། འོ་ཡ་ན། དུམ་མཚམས་25་དེ་སྤྱི་ལོ་1950་ལོར་འབྲས་ལྗོངས་སུ་བཞག་པའི་གསེར་དངུལ་རྣམས་ཕན་ཐོགས་ཆེ་ཚུལ་གཅིག་བྱས། རེད་པ། དེ་འདི་སྤྱི་ལོ་1950་ལོ་ལ་རྒྱལ་བ་རིན་པོ་ཆེ་ཁོང་ཚོ་གིས་འབྲས་ལྗོངས་སི་ཡ་རེད་པ། ག་རེ་ཟེར། འབྲས་ལྗོངས་ནང་ལ་ག་རེ་བཞག་པ། གསེར་དང་དངུལ་གྱི་ས་ཕག་ཨ་ནི་བཞག་གནང་བ་རེད། སོ་དེ་ཕན་ཐོགས་བྱུང་ཚུལ་དང་། ཨ་ནི་ཝཱ་ཎ་བསྙེན་རྫོགས་ཀྱི་སྡོམ་པ་ཐོག་མར་གནང་བ། ཨ་ནི་རྒྱལ་བ་རིན་པོ་ཆེ་ད་ཝཱ་ར་ཎ་སི་ལ་བསྙེན་རྫོགས་ཀྱི་སྡོམ་པ་ཟེར་ན་དགེ་སློང་གི་སྡོམ་པ་ཐོག་མར་གནང་བ་ཡིན་ནོ། དེ་དུས་སྐོར་རེད། ལས་དོན་འདི་རིགས་བསྒྲུབས་པ་དང་སྲིད་བྱུས་ཀྱི་རྙོག་གླེང་ཆུང་ངུ་ཞིག་ཉར་བྱེད་བྱས་པའི་དོན་དུ་ཟེར་དུས། ལས་དོན་འདི་ཟེར་ན་ད་ལྟ་གོང་དུ་བཤད་པའི་གི་བུ་ཕྲུག་ཚོ་ལ་སློབ་སྦྱོང་སྤྲད་ཡ་དང་ད་ནི་གསོ་སྐྱོང་བྱེད་ཡ་འདི་དང་ལ། སྲིད་གཞུང་གི་སྲོག་ཉེན་ཆུང་ངུ་ཞིག་ཉར་བྱེད། ད་ནི་སྲིད་ཡ་ང་ཚོ་བོད་གཞུང་གི་ཨ་ནི་འདི་འདྲས་ཀྱི་གསོ་ཡ་གི་ཆེད་དུ། ཉར་བྱེད་ཟེར་དུས་ག་ལ་གཅེས་སྤྲས་བྱེད་པའི་ཆེད་དུ། དོན་དུ་སྤྱི་ལོ་1950་ལ་འབྲས་ལྗོངས་སུ་བཞག་པའི་གསེར་དང་དངུལ་ས་ཕག་རྣམས་ཕན་ཐོགས་ཆེན་པོ་བྱུང་། ད་སྔོན་མ་སྤྱི་ལོ་1950་ལོ་ལ་ཨ་ནི་ད་ནི་ང་རང་ཚོའི་བོད་ནས་ཀྱི་གསེར་དང་དངུལ་གྱི་ས་ཕག་མང་པོ་ཞིག་ཨ་ནི་བཞག་པ་དེ་ཚོ་ད་ལྟ་བེད་སྤྱོད་བྱས་ལ་དཔེ་མི་སྲིད་ཕན་ཐོགས་ཆེན་པོ་བྱུང་གསུང་དགོས། དེ་རྣམས་རིན་སྒྱུར་བྱས་ན་ཡང་ང་དང་ངའི་གཞུང་བཙན་བྱོལ་བོད་མི་དང་མ་འོངས་བོད་ཀྱི་དོན་དུ་དགོས་མཁོ་སྒྲུབ་དགོས་པ་ཡོངས་རྫོགས་འདེང་བ་མེད། ད་ཡིན་ན་ཡང་གསེར་དང་ས་ཕག་ད་ལྟ་འབྲས་སྤུངས་ལ་བཞག་པ་ག་རེ་ཟེར། འབྲས་ལྗོངས་ལ་བཞག་པ་དེ་ཚོ་ཚང་མ་བྱེད་སྒྱུར་བྱས་པ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་ད་ལྟ་བཙན་བྱོལ་གཞུང་དང་ཨ་ནི་མི་མང་ལ་འདི་འདྲ་འདང་ཡ་དེ་ཡོད་མ་རེད་གསུང་དགོས། གནས་ཡུལ་འདྲ་མིན་གང་སར་འདི་སྣང་འཚོ་ཐབས་ལ་དོ་གལ་ཆེན་པོར་སོང་བ་ལྟར་ངེད་དང་བཙན་བྱོལ་བོད་མི་ཡོངས་རྫོགས་ནས་ང་ཚོའི་ཆོས་ལ་དོ་གལ་ཆེན་པོ་འཛིན་གྱི་ཡོད། རེད་བ། ད་གནས་ཡུལ་རྒྱ་བོད་མི་ག་བ་ལ་ས་ན་གང་ས་རྒྱ་གར་ས་གནས་ག་བ་ལ་ཨ་ནི་བསྡད་པ་ཡིན་ན་འདིའི་འཚོ་གནས་ལ་ཨ་ནི་འཚོ་གནས་འཚོ་སྡོད་ཆེད་དུ་ཨ་ནི་དཔེ་མི་སྲིད་ཐུགས་སྣང་གནང་བ་ཡིན། ད་ནང་བཞིན་གྱི་ཨ་ནི་ག་རེ་ཟེར། བོད་མི་ཡོངས་རྫོགས་ནས་ཨ་ནི་སོ་སོ་གི་ཆོས་དང་འདི་ཚོ་ལ་གལ་ཆེན་པོ་བརྩི་ཡ་ཞིག་ཨ་ནི་འཛིན་པ་ཡིན་གསུངས་པ། ཆོས་ཀྱི་མཛད་སྒོ་རྣམས་བོད་དུ་ཡོད་པ་ལྟར་བྱེད་ཀྱི་ཡོད། ད་ཆོས་ཀྱི་མཛད་སྒོ་ག་རེ་བྱེད་པ་ང་ཚོ་བོད་ནང་གནང་བ་ནང་བཞིན་བྱེད་ཀྱི་ཡོད། རྒྱ་འབྲས་ཕུན་སུམ་ཚོགས་པ་ནི་འབྱུང་མི་ཐུབ། སྔར་ཕན་དེང་འབྲས་ཧ་ཅང་རྒྱས་འབྲས་ཆེ་དྲགས་པ་ད་ཕན་ཅུང་ཟད་ཁུ་བསྡུ་བྱས་ན་ལེགས། ཡང་ལེགས་པ་མེད་དམ་སྙམ། ད་སྔར་སྔོན་བོད་ནང་ན་འོ་ན་འགྲོ་ཁོ་ཆོས་ཀྱི་དུས་ཆེན་དེ་ཚོ་དཔེ་མི་སྲིད་པའི་གྲ་རྒྱས་པོ་ཞེ་པོ་ཅིག་ཡོད་རེད། ད་དེ་འདྲ་རང་འདྲ་བྱེད་དགོས་ཕལ་ཆེར་ཡོད་མ་རེད། བཙན་བྱོལ་ནང་ལ་ཏོག་ཙམ་ཁུ་བསྡུ་བྱས་ན་འགྲིག་གི་རེད། སུ་འགྲིག་གི་རེད། ངས་ནི་རང་གི་ཆོས་ཀྱི་སློབ་སྦྱོང་མུ་མཐུད་བྱེད་ཀྱིན་ཡོད་པའི་ཁར། ད་རྒྱལ་བ་རིན་པོ་ཆེ་ཨ་ནི་ཆོས་ཀྱི་སློབ་སྦྱོང་མུ་མཐུད་ནས་གནང་གི་ཡོད་པའི་ཐོག་ལ། དེང་གི་དུས་འཛམ་གླིང་གི་གནས་ལུགས་རྣམས་རྟོགས་ཆེད་དབྱིན་ཡིག་ལའང་སྦྱང་བརྩོན་གང་ཐུབ་བྱེད་ཀྱི་ཡོད། ད་དེ་ཙམ་མ་ཟད་པའི་འཛམ་བུ་གླིང་གི་གནས་ཚུལ་མཁྱེན་རྟོགས་ཡོང་ཡག་གི་ཆེད་དུ་ཨ་ནི་དབྱིན་ཇིའི་སྐད་ཡིག་ཡང་སྦྱང་གནང་གི་ཡོད་གསུངས། དེ་སྔོན་རྒྱ་གར་དུ་ཡོང་བའི་སྲིད་དོན་རྐྱེན་དབང་གིས་གནས་སྐོར་འཕྲོ་ལུས་གྱུར་བ་ཚོར་ད་ལམ་མཇལ་སྐྱོད་བྱས་པ་མ་ཟད། ད་སྔོན་མ་རྒྱལ་བ་རིན་པོ་ཆེ་ཕྱི་ལོ་1956་ལོ་ཨ་ནི་རྒྱ་གར་ལ་ཕེབས་དུས་སྐབས་སུ་ཨ་ནི་གནས་མཇལ་དེ་འདྲ་མང་པོ་གནང་བ་རེད། ཨ་ནི་ཁ་ཤས་ཅིག་ཨ་ནི་ལུས་ཡོད་རེད་བ། མཇལ་མ་ཐུབ། འོ་འདི་ཚོ་ཚང་མ་ཨ་ནི་མཇལ་ལ་ཕེབས་པ་ཡིན། ཡེ་ཤུ། ཧིན་དུ། ཇེན་སོགས་བླ་བྲང་འགའ་ཤས་ཕྱིན་པ་དང་། ཆོས་ལུགས་གཞན་གྱི་མི་སྣ་འགའ་ཤས་དང་གླེང་མོལ་སྐབས་ཚང་མར་མཐུན་ཕྱོགས་ཀྱི་རྟེན་གཞི་ཞིག་ཡོད་པར་དགའ་བོ་བྱུང་། ད་ནས་ཁོང་རྒྱལ་བ་རིན་པོ་ཆེ་ད་ནས་ཡེ་ཤུ་བྱས། ཧིན་དུ་བྱས། ད་ནས་ཇེན་འོ་དེ་བླ་བྲང་ནང་དུ་ཕེབས་ནས་ཨ་ནི་ཆོས་ལུགས་མི་སྣ་གལ་ཆེན་པོ་འདི་ཚོ་དང་ཨ་ནི་མཇལ་འཕྲད་གནང་བ་ཙམ་མ་ཟད་པས་ཨ་ནི་བཀའ་མོལ་གནང་དུས་སྐབས་ལ་ཨ་ནི་ང་ཚོའི་ཆོས་ལུགས་ཚང་མས་ཀྱི་རེད་པ། ཆོས་ལུགས་ཚང་མ་གི་མཐུན་ཕྱོགས་བྱེད་འདུག་འོ་དེ་མཐུན་ཕྱོགས་ཅིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་དཔེ་མི་སྲིད་པའི་མཉེས་པོ་བྱུང་གསུངས་པ་རེད། མདོར་བསྟན་དུ་ཝ་ནར་གནས་མཇལ་སྐབས་བོད་ཀྱི་གྲྭ་རིགས་162བསྙེན་རྫོགས་སུ་བསྒྲུབས། ད་རྒྱལ་བ་རིན་པོ་ཆེ་རྡོ་རྗེ་གདན་དང་ཝ་ར་ཎ་སི་ཕེབས་པའི་སྐབས་སུ་ལབ་པ་རེད། ཨ་ནི་ག་པར་ཕྱིན་པ་རེད་ཟེར་ན། ཨ་ནི་བསྙེན་རྫོགས་ལབ་ན་དགེ་སློང་གི་སྡོམ་པ། དགེ་སློང་གི་སྡོམ་པ་སྐུ་ཞབས་ག་ཚོད་ལ་གནང་བ་རེད་ཟེར་ན། ཨ་ནི་162ལ་ཨ་ནི་དགེ་སློང་གི་སྡོམ་པ་གནང་བ་ཡིན། ད་འདི་གལ་ཆེན་པོ་རེད། ཝ་ར་ཎ་སི་ལ་ཨ་ནི་རྒྱལ་བ་རིན་པོ་ཆེ་བསྙེན་རྫོགས་ཀྱི་སྡོམ་པ་སུ་ལ་གནང་བ་རེད། གྲངས་ག་ཚོད་ཅིག་ལ་གནང་བ་རེད། འདི་ཅིག་གནད་འགག་ཆེན་པོ་ཆགས་པ་རེད། དེ་ནི་ངས་ནི་བསྙེན་རྫོགས་བྱས་པའི་ཐོག་མ་ཡིན། ཡང་ན་རྒྱལ་བ་རིན་པོ་ཆེ་བསྙེན་རྫོགས་ཀྱི་ཐོག་མ་དེ་ས་གནས་ག་བ་ལ་གནང་བ་རེད། དེའི་སྐབས་སུ་ཨ་ནི་དགེ་སློང་གྲངས་ག་ཚོད་ཡོད་རེད། དེ་དུས་བོད་ནས་སངས་རྒྱས་ཀྱིས་གསུངས་པའི་ཆོས་ལ་དམའ་འབེབས་སྐྱོན་འཛུགས་བྱེད་པའི་སྐབས་དེ་སངས་རྒྱས་སྐུ་དངོས་ཀྱིས་ཆོས་གསུངས་པའི་གནས་ཡུལ་དེ་ངས་ནི་བསྙེན་རྫོགས་ཀྱི་སྡོམ་པ་སྤེལ་བ་ནི་ཤིན་ཏུ་སྐལ་བ་བཟང་པོ་ཡིན་པར་བསམ་བྱུང་། ད་འདིའི་སྐབས་སུ་དངོས་གནས་དྲང་གནས་ད་རྒྱ་མི་གི་ཆོས་ལ་ཞེ་དྲག་དམའ་འབེབས་བྱེད་པའི་སྐབས་སུ་ཨ་ནི་རྒྱལ་བ་རིན་པོ་ཆེ་སངས་རྒྱས་ཀྱི་ཆོས་གསུང་ས་ཝ་ར་ཎ་སི་འདི་ལ་ཨ་ནི་བསྙེན་རྫོགས་ཀྱི་སྡོམ་པ་གནང་ཐུབ་ཡ་དེ་དཔེ་མི་སྲིད་སྐལ་བ་བཟང་པོ་བྱུང་གསུངས་འདུག་ད་26པའི་དུ་བ། ད་26ཏུ་བོད་ནང་གི་ཐབས་སྡུག་གི་གནས་སྟངས། བོད་ཀྱི་དཀའ་སྡུག་རྒྱུན་ཆད་དཀའ་བ། ད་དོན་ཚན་གཉིས་རེ་ཞིག་ཡོད་པ། ད་དང་པོ་ཨ་ནི་བོད་ནང་གི་ཐབས་སྡུག་གི་གནས་སྟངས་གང་ཞིག་ཡོད་པ་རེད། དེ་ལྟར་མཛའ་གྲོགས་མང་པོ་རོགས་རམ་ལ་བརྟེན་ནས་ངས་ཀྱང་མཉམ་དུ་ཐར་འགྲོ་ཐུབ་པ་ཚོས་འཚོ་ཐབས་འགྲིག་ཙམ་བྱུང་ན་ཡང་ད། མཐའ་མ་དེ་ཨ་ནི་རོགས་པ་དེ་ཚོ་ལ་བརྟེན་ནས་རེད་བ། ཨ་ནི་མཐའ་མ་རྒྱལ་བ་རིན་པོ་ཆེ་འདུག་སེ་མཉམ་དུ་ལ་བྲོས་ནས་རེད་བ། ཨ་ནི་འཚོ་བའི་གི་གནས་སྟངས་འགྲིག་ཙམ་ཅིག་ད་བྱུང་། བོད་མི་ཕལ་ཆེ་བ་དུས་ཐོག་ཏུ་ཐར་གྲོལ་མ་ཐུབ་པ་དང་ད་ཆ་གྲོལ་བའི་གོ་སྐབས་དང་བྲལ་ཏེ། ཧི་མ་ལ་ཡའི་རི་ཕྱོགས་སུ་བུད་ནས་ཤིན་ཏུ་ཉམ་ང་ཞིང་བཀྲེས་སྐོམ་གྱིས་མནར་བའི་བཙོན་ར་ལྟ་བུར་གྱུར། རྒྱལ་བ་རིན་པོ་ཆེ་མཉམ་དུ་ལ་བྲོས་ཐུབ་མཁན་དེ་ཚོ་ད་ལྟ་བཙན་བྱོལ་ནང་ལ་ཕེབས་ནས་འཚོ་བའི་གི་གནས་སྟངས་འགྲིག་ཙམ་ཅིག་ཡོད་རེད་དེ། ད་རྒྱལ་བ་རིན་པོ་ཆེ་མཉམ་དུ་ལ་ཕེབས་མ་ཐུབ་མཁན་རེད་བ། ད་དུང་བོད་ནང་ལ་ལུས་བསྡད་མཁན་བཙན་བྱོལ་བོད་མི་མང་པོ་ཞིག་གཞིས་ལུས་བོད་མི་མང་པོ་ཞིག་ད་ཁོང་ཚོ་དངོས་གནས་དྲང་གནས་དཔེ་མི་སྲིད་པའི་དཀའ་ངལ་ག་འདྲ་ཟེར། བཀྲེས་སྐོམ་ཟ་ཡ་བཏུང་ཡ་དེ་འདྲ་ཡང་མེད་པའི་དཀའ་ངལ་རེད་བ། ད་ནི་བཙོན་ནང་ལ་བསྡད་དགོས་པའི་དཀའ་ངལ་ཞེ་པོ་ཅིག་ཡང་ཆགས་བསྡད་ཡོད་རེད། ངས་ནི་ཁོ་ཚོའི་གནས་ལུགས་བརྗེད་དུ་མི་འཇུག་པ་ཙམ་ལས་ཐབས་གཞན་མེད། ད་རྒྱལ་བ་རིན་པོ་ཆེ་ད་ལྟ་བོད་ནས་གཞིས་ལུས་བོད་མི་དེ་ཚོ་གི་དེ་འདྲས་ཀྱི་བཀྲེས་སྐོམ་དང་མནར་གཅོད་དང་བཙོན་དུ་འཇུག་པ་དེ་འདྲའི་དཀའ་ངལ་སེལ་ཡ་ལ་དེ་གལ་ཆེ་བཅུག་གི་མི་འདུག་ཡིན་ནའི་རྒྱལ་བ་རིན་པོ་ཆེ་ཨ་ནི་ཐུགས་ཡིད་བརྗེད་མ་བཅུག་ཡ་གི་རེད་བ། འོ་ད་དེ་འདྲས་ཅིག་ཨ་ནི་བྱེད་ཡ་མ་གཏོགས་གཞན་གང་ཡང་མི་འདུག་གསུང་དགོས། བོད་ས་ཐག་རིང་ཞིང་ཡུལ་ཁག་གཞན་དག་ཚོར་ཡང་ཁོང་རང་ཚོའི་དཀའ་ངལ་སེལ་རྒྱུ་དང་འཇིགས་ཟོན་བྱེད་དགོས་པ་ཡོད་གཤིས། རེད་བ། བོད་ས་ཆ་ཕྱོགས་གཅིག་ནས་ཞེ་དྲག་གི་ད་རྒྱ་གར་ནས་ཞེ་དྲག་ཐག་རིང་པོ་ཆགས་བསྡད་ཡོད་རེད། ད་ནི་ཡུལ་ཁག་གཞན་དག་ཚོར་ཡང་ཨ་ནི་ཁོང་ཚོ་ལ་དཀའ་ངལ་སེལ་རྒྱུ་དང་ཨ་ནི་འདི་འདྲའི་ཡང་ཨ་ནི་ཁག་པོ་ཞེ་དྲག་ཆགས་བསྡད་ཡོད་རེད། བོད་ཀྱི་གནས་ཚུལ་ནི་ལོ་རྒྱུས་ཙམ་དུ་ལུས་ཀྱི་རེད་བསམ་མཁན་ཡོང་སྲིད་ཀྱང་། ད་ཁ་ཤས་ཤིག་བསམ་སྲིད་ཀྱི་ད་བོད་ཟེར་མཁན་ནི་དངོས་གནས་དྲང་བོད་ཟེར་མིང་ཙམ་གྱིས་མ་གཏོགས་རྩ་མེད་ཆགས་ཀྱི་རེད་བསམ་སྲིད་མཁན་ཡོང་སྲིད་ཀྱི་རེད། ཡོད་ཀྱང་བོད་ནི་འཛམ་གླིང་འདི་རང་གི་ཐོག་ཏུ་ཡོད་ཀྱི། ད་ཡིན་ན་ཡང་བོད་དེ་ག་འདྲ་ཆགས་སོང་འཛམ་གླིང་ཡང་ཐོག་ལ་གནས་བསྡད་ཅིག་ངས་བོད་ཅིག་ཆགས་བསྡད་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། བོད་པ་ཚོ་ཡང་འགྲོ་བ་བློ་ཡི་རྣམ་དཔྱོད་དང་ལྡན་པའི་ལྡན་པའི་ཚད་ལོངས་མི་རིགས་ཤིག་ཡིན་པ་མ་ཟད། བོད་པ་འདི་ཚོ་ཡང་ཨ་ནི་ག་རེ་ཟེར་རྣམ་དཔྱོད་དང་ལྡན་བསྡད་མཁན་ད་ཡང་མི་ཡི་གི་ཨ་ནི་རིགས་ལྡན་པ་དེ་འོ་ད་དེ་འདྲ་ཞིག་ཆགས་བསྡད་ཡོད་རེད། བོད་རིགས་རང་ལ་ཤེས་ཡོན་ཡང་ཤེས་རིག་ཀུན་སྤྱོད་བཟང་བ་མང་བ་ཡིན། ད་ནི་བོད་རིགས་དེ་ཚོ་ག་འདྲ་བྱས་པ་ཟེར་ན་དངོས་གནས་དྲང་གནས་བོད་རིགས་དེ་ཚོ་ཤེས་སྤྱོད་ཡག་པོ་ཞེ་པོ་ཅིག་ཡོད་རེད། བཟང་པོ་ཞེ་དྲག་ཡོད་རེད། ཁོང་ཚོའི་སྡུག་བསྔལ་ཆེ་ཆུང་ཡང་ཤེས་ཐུབ། ད་ནི་ཤེས་བོད་པ་དེ་ཚོ་སྡུག་བསྔལ་ག་ཚོད་མནར་བ་དེ་ཡང་ཧ་གོ་ཐུབ་ཀྱི་རེད། རེད་བ། དམག་ཆེན་གཉིས་པའི་རྗེས་སུ་མི་རིགས་སུ་ཞིག་ལ་ཡང་འདི་འདྲའི་དཀའ་སྡུག་བྱུང་ཨེ་ཡོང་། ད་འཛམ་བུ་གླིང་ནང་བསམ་བློ་བཏང་བ་ཡིན་ན་དམག་ཆེན་གཉིས་པའི་སྐབས་སུ་ད་དངོས་གནས་འཛམ་བུ་གླིང་མི་ཡོངས་རྫོགས་ལ་དཀའ་ངལ་ཞེ་པོ་ཅིག་བྱུང་བ་རེད། འོ་ད་དེ་འདྲའི་འདྲ་བོ་ད་ལན་འདིའི་འདྲ་བོ་དཀའ་ངལ་དེ་ཕལ་ཆེར་བྱུང་ཡོད་ཀྱི་མ་རེད། རེད་བ། དམག་ཆེན་གཉིས་པ་ལས་ཀྱང་ཨ་ནི་དཀའ་ངལ་ཆེ་བ་བྱུང་ཡོད་རེད། རེད་བ། དམག་ཆེན་གཉིས་པའི་ཆུ་ཚོད་དཀའ་ངལ་བྱུང་བ་དེའི་ཆེད་ལ་ཨ་ནི་ད་ལྟའི་གི་ང་རང་ཚོ་བོད་ནང་ལ་རྒྱ་མི་གིས་སྡུག་པོ་བཏང་བ་དཀའ་ངལ་བྱུང་བ་དེ་ཕལ་ཆེར་ད་དེ་འདི་མ་གཏོགས་གཞན་པ་བྱུང་ཡོད་ཀྱི་མ་རེད། ད་དུང་དཀའ་སྡུག་དེ་ཡི་རྒྱུན་མ་ཆད་པར་ཉིན་རེ་བཞིན་མུ་མཐུད་ཡོད་ཅིང་། ད་རྒྱ་མི་གི་སྡུག་རུ་བཏང་ལ་ད་དུང་ཡང་དཀའ་ངལ་ལས་མུ་མཐུད་ནས་ཡོང་བཞིན་པ་རེད། རྒྱ་མི་ང་ཚོའི་ཡུལ་ནས་ཕྱིར་ལོག་མ་བྱས་པ་ཡང་ན་བོད་རིགས་ཚོ་ཆོས་ལུགས་དང་བཅས་རྩ་མེད་དུ་མ་ཕྱིན་པར་སྡུག་བསྔལ་དེ་དག་རྒྱུན་ཆད་མེད་པར་སྡོད་ཀྱི་རེད། ད་བོད་མིའི་དཀའ་ངལ་ག་དུས་སེལ་གྱི་རེད་ཟེར་ན། ཡང་ན་བོད་མི་གི་རེད་བ། བོད་དེ་དཔེ་རྩ་མེད་བཟོ་ཐུབ་པས་ན་ཨ་ནི་བོད་པ་དཔེ་རྩ་མེད་ཆགས་པ་རེད། ཡང་བོད་པའི་གི་རྒྱུན་དེ་ཆད་པ་རེད། ཨ་ནི་སྡུག་བསྔལ་དེ་ཡང་ཆགས་འགྲོ་གི་རེད། ཡང་ན་མ་ན་བོད་པའི་གི་རིག་གཞུང་ཆོས་རིག་གཞུང་རྩ་མེད་ཅིག་བཟོ་ཐུབ་པས་ན་ཨ་ནི་བོད་པ་ཟེར་མཁན་དེ་མིང་བཏགས་ཡོད་མ་རེད། ཨ་ནི་བོད་པ་ཟེར་མཁན་དེ་ཆེན་པོ་དེ་མ་གཏོགས་པས་ཨ་ནི་བོད་པ་ཟེར་མཁན་དེ་རྩ་མེད་བཟོ་ཐུབ་ཡོད་མ་རེད་གསུངས་པ། བོད་མི་རིགས་ཆོས་དང་བཅས་པ་རྩ་མེད་དུ་མ་གཏུབ་པར་སྡུག་བསྔལ་དེ་དག་དང་སྡུག་བསྔལ་དེ་དག་རྒྱུན་ཆད་ཐུབ་ཀྱི་མ་རེད། དེར་བརྟེན་ང་ཚོས་བོད་ཀྱི་གནད་དོན་འདི་དག་མཉམ་འབྲེལ་རྒྱལ་ཚོགས་སུ་ཞུ་འབུལ་གྱིས་འཛམ་གླིང་མི་མང་ལ་དྲན་སྐུལ་དུས་རྟག་ཏུ་བྱེད་བཞིན་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ལ་རྒྱལ་བ་རིན་པོ་ཆེ་སྙན་སེང་ཞུ་ཡ་དེ་དུས་རྟག་ཏུ་ཨ་ནི་འབད་བརྩོན་གནང་བསྡད་ཀྱི་ཡོད་གསུངས་པ་རེད། ད་27ནས་ག་རེ་ཟེར། བོད་དོན་དང་འབྲེལ་བའི་སྐོར་རྒྱལ་ཁབ་གཞན་ལ་ཞུ་གཏུག་གནང་། ཞུ་སྐུལ་གནང་དགོས། ད་རྒྱལ་ཁབ་གཞན་ལ་ཨ་ནི་བོད་དོན་དང་འབྲེལ་བའི་ཐོག་ལ་ཨ་ནི་ཞུ་སྐུལ་གནང་ཡ་གི་སྐོར་ཐོག་རེད། ལས་དོན་འདི་དག་ལྟ་བུར་སྒྲུབ་དགོས་ངེས། ངས་རང་ནས་ཇི་བཞིན་མི་ཤེས་པ་མ་ཟད། རེད་བ། ད་ལས་དོན་འདི་ཡིས་བོད་དོན་ཐོག་ལ་ལས་དོན་སྒྲུབ་ཡ་དེ་རྒྱལ་བ་རིན་པོ་ཆེ་ཇི་མ་ཇི་བཞིན་མཁྱེན་གྱི་མི་འདུག་དེ་ལ་བོད་མིའི་བསམ་སྒྲོན་འདོད་མཁན་ཚོས་ཀྱང་ཤེས་པ་དང་ནང་བཞིན་གྱི་བོད་མི་གི་མཛའ་བཤེས་ཡོད་མཁན་དེ་ཚོ་ཡང་གསལ་པོ་ཞེ་དྲག་མཁྱེན་ཐུབ་ཀྱི་མ་རེད། ཐོག་མར་རྒྱ་གར་གཞུང་ནས་དེ་ལྟར་མ་བྱེད་ཅེས་སློབ་སྟོན་བྱུང་ཡང་། ད་ཐོག་མར་རྒྱ་གར་གཞུང་ནས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ལ་ཨ་ནི་མ་ཞུ་ཟེར་དེ་འདྲ་ཅིག་གསུངས་བྱུང་ལ། ངས་ནི་ལྡི་ལིར་ཆེད་བསྐྱོད་ཐོག་གཞུང་དང་རྒྱལ་ཁབ་གཞན་དག་གི་སྐུ་ཚབ་མང་པོར་གོ་བསྡུར་བྱས་པ་ཡིན། རྒྱ་གར་གྱིས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ལ་མ་ཞུ་གསུངས་བྱུང་སྟེ། ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ལྡི་ལི་ལ་དཔེ་རྐང་བཙུགས་ནས་ཕེབས་ནས་ཨ་ནི་རྒྱལ་ཁབ་གཞན་དག་གི་སྐུ་ཚབ་མང་པོ་ཞིག་མཉམ་དུ་ཨ་ནི་བོད་དོན་ཐོག་ལ་ཨ་ནི་གོ་བསྡུར་གནང་བ་ཡིན། མཉམ་འབྲེལ་རྒྱལ་ཚོགས་ཀྱི་འཐུས་མི་ཨ་ལན་ཏྲ་དང་མ་ལེ་ཡ་ནས་ང་ཚོས་སྙན་ཞུ་མཉམ་འབྲེལ་རྒྱལ་ཚོགས་ནང་ཞུ་སྐུལ་གནང་ཞིང་། ད་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་གཏུག་བྱེད་མཁན་གྱི་རྒྱལ་ཁབ་སུ་རེད་ཟེར་ན། རྒྱལ་ཁབ་ཨ་ལན་ཏྲ་དང་མ་ལེ་ཡ། མ་ལེ་ཤི་ཡ་རེད་བ། འོ་དེ་གཉིས་ཀྱིས་ཨ་ནི་བོད་དོན་དེ་མཉམ་འབྲེལ་རྒྱལ་ཚོགས་ལ་ཨ་ནི་ཞུས་པ་རེད། སྤྱི་ལོ་1959ལོར་མཉམ་འབྲེལ་རྒྱལ་ཚོགས་ཚོགས་ཆེན་ཐེངས་14པའི་གོང་དུ་རྒྱུན་ལས་ཚོགས་འདུ་དེར་སྐོང་ཚོགས། ཚོགས་ཆེན་ནང་གོ་བསྡུར། ཚོགས་ཆེན་ནས་གོ་བསྡུར་བྱེད་འོས་ཡོད་མེད། འོས་ཐོབ་བསྡུར་བར་རྒྱབ་སྐྱོར་11དང་ངོ་རྒོལ་ལྔ། བར་གནས་བཞི་བཅས་བྱུང་ཞིང་། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་ཚོགས་འདུ་ག་ཚོད་ཐེངས་14པའི་གི་ཨ་ནི་མ་ཚོགས་གོང་དུ་རེད་པ། ཨ་ནི་ཚོགས་འདུ་ཅིག་ཚོགས་པ་རེད། རྒྱལ་ཁབ་ཁ་ཤས་ཚོགས་འདུ་ཚོགས་ནས་ཨ་ནི་འདི་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་དགོས་རེད་མ་རེད་ཟེར་འདི་འདྲའི་གྲོས་བསྡུར་གནང་དུས་སྐབས་སུ་རྒྱབ་སྐྱོར་བྱེད་མཁན་11བྱུང་བ་རེད། རྒྱབ་སྐྱོར་མང་འདུག་པ། ངོ་རྒོལ་གྱི་ཨ་ནི་མི་ངོ་རྒོལ་བྱེད་མཁན་རྒྱལ་ཁབ་གཉིས་ལྔ་བྱས། ཨ་ནི་བར་གནས་དེ་གི་ནས་བཞི་བྱུང་བ་རེད། རུ་སུ་སྐུ་ཚབ་ནས་ཚོགས་འདུ་དེ་སྒྲིག་ཁྲིམས་ལ་སྐྱོན་འཛུགས་དང་། ད་རུ་སུ་གིས་དེ་གི་ཚོགས་འདུ་དེ་འགྲིག་མི་འདུག་ཟེར་སྐྱོན་འཛུགས་བྱས་པ་རེད། ཅི་ཀོ་སི་ལེ་ཝའི་སྐུ་ཚབ་ནས་འོས་ཐོབ་བསྐྱར་བསྡུ་དགོས་ལུགས་བརྗོད། ད་ཅི་ཀོ་སི་ལེ་ཝའི་གི་ཨ་ནི་རྒྱལ་ཁབ་དེ་ག་རེ་ཟེར་ན། ད་ད་ལན་གྱི་གྲོས་བསྡུར་དེ་ག་རེ་ཟེར་འོས་བསྡུ་དེ་ཡང་བསྐྱར་འགོ་ནས་བྱེད་དགོས་འདུག་ཟེར་དེ་ལབ་པ་རེད། རྒྱབ་སྐྱོར་12བྱུང་ཞིང་ངོ་རྒོལ་བྱེད་མཁན་མ་ད་དེ་བྱེད་དགོས་འདུག་གསུངས་པ་ནང་བཞིན་གྱི་རྒྱབ་སྐྱོར་12བྱས། ངོ་རྒོལ་བྱེད་མཁན་མ་བྱུང་བ་རེད། བར་གནས་དྲུག་བྱས། ད་བར་གནས་ཨ་ནི་དྲུག་སུ་འདུག་ལས་པ་རེད། འོ་ད་དེ་ང་ཚོ་ད་ལྟ་བོད་ཀྱི་གནད་དོན་འདི་རྒྱལ་ཁབ་སུ་དང་སུ་ཡིས་ཐོག་མ་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་ཡ་གི་ཨ་ནི་འགན་བཞེས་པ་རེད་ཟེར་འདུག་ག་ཨ་ལན་ཏྲ་དང་མ་ལེ་ཤི་ཡ་གཉིས་རེད་འདུག་ག་འོ་དེ་རེད། ད་28པའི་མཉམ་འབྲེལ་རྒྱལ་ཚོགས་སུ་བོད་དོན་ཞུ་སྐུལ་ཟེར། ཡང་ན་མཉམ་འབྲེལ་རྒྱལ་ཚོགས་སུ་བོད་དོན་ཞུ་ཡ་སྐོར་དང་དེ་རེད། དེར་བརྟེན་གནད་དོན་དེ་དག་མཉམ་འབྲེལ་རྒྱལ་ཚོགས་ཚོགས་ཆེན་དུ་གོ་བསྡུར་གྱི་འོག་ཏུ་བཀོད་པའི་གྲོས་ཆོད་ལ་མོས་མཐུན་བྱས་འདུག་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་བ་ནང་བཞིན་གྱི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ལ་ཨ་ནི་གོ་བསྡུར་བྱུང་བཞག་དེ་འོག་ཏུ་བཀོད་པའི་གྲོས་ཆོད་ལ་མོས་མཐུན་བྱས་འདུག་ད་ནི་གྲོས་ཆོད་བཞག་འདི་ལ་མོས་མཐུན་བྱུང་བ་རེད། གྲོས་ཆོད་དེ་རྒྱབ་སྐྱོར་བྱེད་མཁན་14། 45། ད་ང་ཚོ་བོད་པ་ལ་རྒྱབ་སྐྱོར་བྱེད་མཁན་མཉམ་འབྲེལ་རྒྱལ་ཚོགས་ཀྱི་འདིའི་ཚོགས་འདུ་སྐབས་སུ་བོད་པ་ལ་རྒྱབ་སྐྱོར་བྱེད་མཁན་45བྱས། ངོ་རྒོལ་དགུ། བར་གནས་26བཅས་བྱུང་འདུག་བར་གནས་དེ་དེ་མང་པོ་ཞིག་བྱུང་བ་རེད། 21 22 26འོ་ད་བྱུང་བ་རེད། རྒྱལ་སྤྱིའི་བསམ་ཚུལ་ཐད་རྒྱ་མིས་བརྩི་འཇོག་ཕྲན་བུ་བྱེད་པའི་རེ་བ་བྱུང་ཡང་། ད་དེ་འདྲས་ཀྱི་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་འདིའི་སྐབས་ལ་ཨ་ནི་རྒྱ་མི་གིས་ཕལ་ཆེར་བརྩི་ཡས་ཀྱི་ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་རེ་ད་གནང་བ་ཡིན། གྲོས་ཆོད་དེ་མངོན་གསལ་ཅན་གྱི་ནུས་པ་གང་ཡང་ཐོན་མེད། ད་ཡིན་ན་ཡང་དེའི་སྐབས་སུ་གྲོས་ཚོགས་ཚོགས་ནས་གྲོས་ཆོད་དེའི་གི་ནུས་པ་ཐོན་ཡོད་མ་རེད། མ་ཐོན་པའི་ཁྲིམས་འགལ་གྱི་བྱ་སྤྱོད་མཚམས་འཇོག་ཐུབ་མིན་ཇི་ལྟར་ཡང་དེ་ལ་ངོ་རྒོལ་བྱེད་པ་ནི་འོས་ཤིང་འཚམ་པ་ཡིན། རེད་པ། ད་དངོས་གནས་བྱས་ན་ད་རྒྱ་མི་གིས་དེ་འདྲའི་ཁྲིམས་འགལ་བྱས་པ་རེད། ཨ་ནི་ང་ཚོས་ཞུ་གཏུག་བྱས་པ་དེ་འོས་ཤིང་འཚམ་པ་ཅིག་ད་རེད། འཚམ་པ་ཡིན། རྒྱལ་ཁབ་ཆེས་མང་པོ་ང་ཚོའི་ཞུ་དོན་ལ་རྒྱབ་སྐྱོར་བྱས་པར་ང་ཚོས་སྤོབས་པ་ཆེན་པོ་སྐྱེས་བྱུང་། ད་རྒྱལ་ཁབ་མང་པོ་ཞིག་ང་ཚོའི་ཞུ་དོན་ལ་ཨ་ནི་རྒྱབ་སྐྱོར་གནང་བ་དེ་སྤོབས་པ་ཞེ་པོ་ཅིག་བྱུང་སོང་གསུང་གི་རེད། ང་ཚོས་གནས་བརྟན་གྲངས་མང་ཁོངས་སུ་ངོས་འཛིན་བྱས་པ་ནི་བློ་ཕམ་གྱི་རང་བཞིན་རེད། ང་ཚོའི་གི་གནད་དོན་བོད་ཀྱི་གནད་དོན་དེ་གྲངས་མང་ཁོངས་སུ་ནི་དམག་རྒྱབ་པའི་རྒྱལ་ཁབ་གཉིས་མ་དགའ་བ་བྱས་ཨ་ནི་སྲིད་དོན་དང་ག་རེའི་ཐོག་ལ་མ་འདྲ་བ་བྱས་ན་ཕར་ཚུར་ལ་དམག་རྒྱབ་དགོས་རེད་བ། ཨ་ནི་མི་རེ་རེ་ག་ས་ཕར་ཚུར་གཉིས་ཆ་གི་མཚོན་ཆ་འཁྱེར་ན་འོ་དེ་ལ་གྲངས་མང་ལ་རེད། ད་རྒྱལ་ཁབ་ཁ་ཤས་ཤིག་ང་ཚོ་གི་ཨ་ནི་གྲངས་མང་ཁོངས་སུ་བཙོང་བཞག་འདུག་ད་དེ་དཔེ་མི་སྲིད་བློ་ཕམ་བྱུང་བློ་ཕམ་བྱུང་གསུངས་པ་རེད། ད་ལྟའི་འཛམ་གླིང་གི་གནས་ཚུལ་འདི་དེ་ལྟར་མ་བྱེད་ཐབས་མེད་རེད། ད་ཡང་དེའི་སྐབས་སུ་གང་ཟེར་ཁོ་རྒྱལ་ཁབ་ཁོ་རང་དམག་གི་དུས་ཚོད་ཅིག་རེད་བ། དུས་ཚོད་རེད་བ། ད་དེ་འདྲ་མ་བྱེད་ཀ་མེད་ཆགས་རེད། སྔོན་འགྲོའི་ཆ་ནས་དེ་ལྟར་མེད་ན་ལེགས། དེ་ནི་དམག་ཁོངས་གཏོགས་དེ་མ་བརྩིས་ན་ཡག་ག་ཡོད་རེད། གཞི་རྩའི་གནས་ཚུལ་ལ་གཞིགས་ན། བོད་དུ་བཙན་འཛུལ་བྱས་པ་འདི་དག་རྒྱ་དམར་གཅིག་པུ་མ་ཡིན་པར་རྒྱ་མིའི་སྲིད་གཞུང་གོང་མ་ཚོས་ཀྱང་བཙན་འཛུལ་དང་བཙན་འཛུལ་བྱེད་ཐབས་བྱས་འདུག་ད་དེ་འདྲའི་ད་རྒྱ་མི་ཙམ་མ་རེད། རྒྱ་མི་གོང་མ་གོང་མ་དེ་ཚོ་ཡང་ཨ་ནི་རྒྱལ་ཁབ་ཆུང་ཆུང་མང་པོ་ལ་ཨ་ནི་བཙན་འཛུལ་བྱེད་ཡ་གི་ཨ་ནི་ཐབས་ཤེས་དེ་གནང་འདུག་ད་29དེ་ཡིན་པ་འདྲ། ད་29མཉམ་འབྲེལ་རྒྱལ་ཚོགས་ནང་དམར་པོའི་ཡུལ་དམར་པོའི་ཡུལ་ཁག་ནས་རེད་ད། ཡུལ་ཁག་ཡི་དྭགས་དྭགས་ག་དྭགས་དྭགས་ནས་རྒྱ་མིའི་བྱ་སྤྱོད་ལ་འདོད་པ་མེད་ན་ཡང་རྒྱ་མི་དམར་པོར་རྒྱབ་སྐྱོར་མི་བྱེད་ཐབས་མེད་དུ་གྱུར་བ། ད་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཨ་ནི་རྒྱ་མི་དམར་པོ་ཁག་ནས་ཨ་ནི་རྒྱ་མི་དམར་པོ་གི་བྱ་སྤྱོད་ལ་འདོད་པ་ཡོད་མ་རེད་དེ། ཡིན་ན་ཡང་ད་རྒྱབ་སྐྱོར་མ་བྱེད་ཀ་མེད་ཐུག་པ་རེད་ཟེར་བ་དེ་གོ་ཐོག་རེད་ཤག་ད། སྤྱི་ལོ་1930ལོ་གོ་མིན་ཏང་གཞུང་གིས་དོན་འབྲས་མ་སྨིན་པའི་ཐབས་ཤེས་ཤིག་གོ་མིན་ཏང་རེད་པ། ད་གོ་མིན་ཏང་ཟེར་ན་ཐའེ་ཝན་རེད་ད། རེད་པ། གོང་མའི་ཐབས་ཤེས་ཤིག་བྱས། རྒྱ་ནག་དམར་པོའི་འོག་ཚུད་རྗེས་བཙན་འཛུལ་དེ་དག་སྲ་མཁྲེགས་ཅན་དང་ནུས་ལྡན་དུ་བོད་མིའི་འདོད་བློ་མ་འཚམ་པར་ཇེ་ཆེར་བསམ་པ་རེད། འོན་ཡང་ན། གུང་ཁྲན་ཏང་གིས་རེད་བ། དོན་འབྲས་མ་སྨིན་པའི་ཐབས་ཤེས་ཤིག་ག་རེ་བྱས་པ་རེད་ཟེར་ན། ཨ་ནི་རྒྱ་ནག་དམར་པོ། ད་རྒྱ་ནག་དམར་པོ་དེ་དེ་རེད་དེ་འདུག་ད། ད་ལྟ་གུང་ཁྲན་ཏང་ཟེར་ན་གུང་ཁྲན་ཏང་དེ་ཁོ་རྒྱ་མི་དམར་པོ་དེ་རེད་བ། ད་རྒྱ་ནག་དམར་པོ་དེ་ང་ཚོ་དེའི་སྐབས་སུ་ཐའེ་ཝན་བརྩི་དགོས་རེད། རེད་བ། འོ་དེ་བཙན་འཛུལ་ལ་ཨ་ནི་ག་རེ་ཟ། བཙན་འཛུལ་བྱས་པ་དེ་དག་སྲ་མཁྲེགས་དང་ནུས་ལྡན་བོད་མིའི་འདོད་བློ་མ་འཚམ་པར་ཇེ་ཆེར་ཕྱིན་པ་རེད། ད་ང་ཚོ་ཐའེ་ཝན་ཕོག་ཐའེ་ཝན་ཕོག་ཟེར་ལབ་ཡོད། དེའི་སྐབས་སུ་རྙོག་དྲ་ཞེ་པོ་ཅིག་ཡོད་རེད་ད། འོ་དེ་སྐོར་ཐོག་དེ་ལ་འོ་རེད། མཉམ་འབྲེལ་རྒྱལ་ཚོགས་ནང་དམར་པོའི་ཡུལ་ཁག་གཞན་དག་ནས་རྒྱ་མིའི་བྱ་སྤྱོད་ལ་འདོད་པ་མ་ཡོང་བའི་ཡིད་ཆེས་མེད་ན་ཡང་། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་ག་རེ་ཟ་ནང་ལ་ཨ་ནི་རྒྱ་མི་གི་བྱེད་སྟངས་དེ་ཚོ་ལ་འདོད་པ་མ་ཁེངས་མཁན་ཨ་ནི་རྒྱལ་ཁབ་མང་པོ་བྱུང་བ་རེད། རྒྱ་མི་དམར་པོར་རྒྱབ་སྐྱོར་མི་བྱེད་མཐུ་མེད་དུ་གྱུར། ད་ཡིན་ན་ཡང་ཁོ་ཚོ་ག་རེ་ཟ་རྒྱ་མི་མཉམ་དུ་ལ་ཨ་ནི་ག་རེ་རྒྱ་མི་ལ་ག་རེ་ཟ་འདོད་པ་ཡོད་མ་རེད་དེ། ཡིན་ན་ཡང་རྒྱབ་སྐྱོར་མ་བྱེད་ཁ་མེད་ཆགས་པ་རེད། གྲོས་ཆོད་དེ་རྒྱབ་སྐྱོར་འབོར་ཆེན་ཐོབ་པ་དེ་ངས་རང་དགའ་སྤྲོ་ཆེན་པོ་བྱུང་ན་ཡང་། ད་འདི་ཡི་སྐབས་སུ་དངོས་གནས་བྱས་ན་ང་ཚོ་བོད་པའི་ཐོག་ལ་ཨ་ནི་རྒྱབ་སྐྱོར་ཆེན་པོ་ཐོབ་པ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་དཔེ་མི་སྲིད་པའི་ཨ་ནི་སྤྲོ་པོ་དེ་བྱུང་། དེས་ཆོག་ཤེས་བསྟེན་ཐབས་མེད། ད་དེ་འདྲའི་ཡོང་ཡག་པོ་བྱུང་འདུག་བསམ་ནས་ཨ་ནི་ག་རེ་ཟ་ཨ་ནི་པའི་འདོད་པ་ཚིམ་ཡ་ཞིག་ཆགས་ཡོད་མ་རེད། གྲོས་ཆོད་དེ་དག་གཏན་འབེབས་སྐབས་རྒྱལ་སྤྱིའི་ཁྲིམས་དོན་མཁས་པ་ཚོགས་པའི་སྙན་ཞུ་གཉིས་ཐོན་མེད་སྟབས། ད་དངོས་གནས་བྱས་ན་དེ་དུས་ད་ལྟའི་གི་ཚོགས་འདུའི་སྐབས་སུ་རེད་བ། ཨ་ནི་ང་ཚོ་གྲོས་ཆོད་གལ་ཆེན་པོ་ཞིག་བཞག་ཐུབ་ཡ་གི་རེ་བ་དེ་ཡོད་རེད་ཟེར། ཡིན་ན་དེའི་སྐབས་སུ་མཉམ་འབྲེལ་གྱི་ག་རེ་ཟ་རྒྱལ་སྤྱིའི་ཁྲིམས་དོན་མཁས་པའི་གི་ཚོགས་པ་གི་སྙན་ཞུ་རེད་བ། ཨ་ནི་ག་སྙན་ཞུ་གཉིས་ཨ་ནི་ད་ལྟའི་ག་དེའི་སྐབས་སུ་ཐོན་ཡོད་མ་རེད། རྒྱལ་ཚོགས་འཐུས་མི་ཚོས་རྒྱ་མིའི་བྱ་སྤྱོད་མ་རུང་བ་ཡོངས་རྫོགས་གསལ་རྟོགས་བྱུང་མེད་པའི་ཁར། བྱས་ཙང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་དེ་ཚོ་ཨ་ནི་བོད་པའི་གི་གནད་དོན་ཇི་མ་ཇི་བཞིན་ཅིག་མཁྱེན་ཡོད་མ་རེད། རྒྱལ་སྤྱིའི་ཁྲིམས་དོན་གྱི་ཁྲིམས་དོན་རྟོག་ཞིབ་པ་ཚོ་བོད་ཀྱི་མི་རིགས་རྩ་མེད་ཀྱི་ཁྲིམས་འགལ་བྱུང་བ་ངོས་འཛིན་བྱེད་ལུགས་ཀྱང་གསལ་ཡོད་པ་མ་རེད་ཟེར་ཏོ། རྒྱལ་སྤྱིའི་ཁྲིམས་དོན་མཁས་པའི་གི་ཚོགས་པ་གི་སྙན་ཞུ་དེའི་ནང་ལ་ཨ་ནི་བོད་ནང་མི་རིགས་རྩ་མེད་བཟོ་འདུག་ཟེར་དེའི་སྙན་ཞུ་དེ་ཡང་ཨ་ནི་ཐོན་ཡོད་མ་རེད། འོ་དེ་རེད། ད་སྤྱི་ལོ་1960ལོ་ཨ་ཧྥེ་རི་ཁའི་ཨེ་ཤེན་ཚོགས་པ་ནས་ཕན་ནུས་ཆེ་བའི་རོགས་རམ་གྱི་གནད་དོན་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་གཞིར་ཚུད་ཡོད་པ། ད་སྤྱི་ལོ་1960ལོ་ཨ་ཧྥེ་རི་ཁའི་ཨེ་ཤེན་ཚོགས་པ་ཟེར་མཁན་ཅིག་རེད་བ། དེའི་ནང་ཨེ་ཤེན་ཚོགས་པ་དེའི་ནང་ཚོགས་འདུ་ཅིག་ཚོགས་ནས་འདི་ལ་ཨ་ནི་ཕན་ཐོགས་ཆེ་བའི་གི་ད་བོད་ལ་རོགས་རམ་བྱེད་དགོས་འདུག་ལབ་པའི་མཉམ་འབྲེལ་རྒྱལ་ཚོགས་ལ་གྲོས་གཞི་ནང་ལ་ཚུད་ཡ་གི་ཐབས་ཤེས་ཤིག་གནང་བ་རེད། འོ་དེ་སྐོར་དུ་རེད། ད་སྤྱི་ལོ་1960ལོ་ཨ་ཧྥེ་རི་ཁའི་ཨེ་ཤེན་ཚོགས་པ་ནས་ཕན་ནུས་ཆེ་བའི་རོགས་རམ་གྱི་གནད་དོན་འདི་དག་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཚོགས་གྲོས་གཞིར་ཚུད་ཅིང་། རེད་བ། ད་ཨ་ཧྥེ་རི་ཁ་ཨེ་ཤེན་ཚོགས་པ་ཟེར་མཁན་འདིས་ཨ་ནི་བོད་དོན་དུ་ཞུ་གཏུག་གནང་ནས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་འདི་ནང་གྲོས་གཞི་ནང་ལ་ཚུད་ཐུབ་པ་རེད། སྐབས་དེར་ཞུ་སྐུལ་གནང་མཁན་མ་ལེ་ཡ་དང་། ད་འདིའི་སྐབས་སུ་ཡང་ཨ་ནི་ཞུ་གཏུག་གནང་མཁན་སུ་རེད། མ་ལེ་ཡ་ཤས་ཆེ། ཐའི་ལེན་ཞེས་རྗེས་སུ་ཨ་ལན་ཏྲ་དང་ཨལ་སལ་ཧྥ་ཌོར་ཀྱང་མཉམ་འགྲོགས་བྱས་པ་རེད། བྱས་ཙང་རྒྱལ་ཁབ་གཅིག་གཉིས་གསུམ་བཞི་གིས་ཨ་ནི་མཉམ་འགྲོགས་རོགས་པ་བྱས་གནང་བ་རེད། འོན་ཀྱང་ཚོགས་འདུ་དེ་ཨ་ཧྥེ་རི་ཁའི་གནས་ཚུལ་ཛ་དྲག་ཆེན་པོ་ཁྱོད་དུ་བོད་དོན་གླེང་སློང་མ་བྱུང་གོང་ཚོགས་ཆེན་གྲོས་བསྡུར་སུ་གཏུགས་པ་རེད། ད་ཡིན་ནའི་རླུང་རྟ་མ་རྒྱས་པ་ཞིག་ལ་འདི་ག་ཨ་ཧྥེ་རི་ཁའི་གི་གནས་ཚུལ་ཛ་དྲག་གི་གནས་ཚུལ་ག་རེ་བྱུང་ན་ཧ་མི་འདུག་ཛ་དྲག་གི་གནས་ཚུལ་བྱུང་བའི་རྒྱུ་མཚན་ལ་བརྟེན་ནས་གྲོས་ཆོད་དེ་བཞག་ཐུབ་ཡོད་མ་རེད་གསུངས་པ་རེད། མཉམ་འབྲེལ་རྒྱལ་ཚོགས་ནས་དཀའ་སྡུག་མྱོང་བའི་ཡུལ་ཁག་གི་རེ་ལྟོས་བྱེད་ཡུལ་ཙམ་མ་ཟད་འཛམ་གླིང་རང་གི་རེ་འདུན་འགྲུབ་པའི་གཞི་རྩ་ཡང་ན་མཉམ་འབྲེལ་རྒྱལ་ཚོགས་དེ་ག་རེ་རེད། ག་འདྲ་ཞིག་རེད་ཟེར་ན་ལབ་རེད་བ། མཉམ་འབྲེལ་རྒྱལ་ཚོགས་དེ་དཀའ་སྡུག་མྱོང་བའི་ཟེར་ན་དཀའ་ངལ་མྱངས་བསྡད་པའི་གི་འདི་གི་བདེ་སྡུག་ལྟ་ཡ་ད་དང་། ད་ནང་བཞིན་གྱི་འཛམ་གླིང་གི་སོ་སོ་སོ་གི་རེ་འདུན་འགྲུབ་པའི་གཞི་རྩ་བཅོལ་ས་དེ་ཡང་ཚོགས་པ་ཞིག་ཆགས་ཀྱི་ཡོད་རེད། ང་ཚོས་གནད་དོན་འདི་དག་མཉམ་འབྲེལ་རྒྱལ་ཚོགས་སུ་མ་ལག་གསོན་གནས་ཡོང་བའི་ཐབས་ཤེས་མུ་མཐུད་བྱེད་བཞིན་ཡོད། ད་ང་ཚོ་རྒྱལ་བ་རིན་པོ་ཆེ་ང་ཚོས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་ཡག་གི་ཐབས་ཤེས་དེ་མུ་མཐུད་གནང་གི་ཡོད། བོད་མི་ཚོས་རྒྱ་མི་དམར་པོའི་འོག་ཏུ་སྡོད་འདོད་གཏན་ནས་མེད་པ་ངས་ནས་གསལ་པོ་ཤེས་ཡོད་སྟབས། ཕྱི་རྒྱལ་ཚོས་བོད་དམར་པོའི་འོག་ཏུ་སྡོད་རྒྱུ་ཁས་ལེན་བྱས་པའི་ཡིད་ཆེས་ནམ་ཡང་སྐྱེ་རུ་འཇུག་འདོད་མེད། ད་བོད་མི་དེ་ཚོ་ཨ་ནི་རྒྱ་མིའི་འོག་ལ་བསྡད་འདོད་མེད་པ་དེ་གསལ་པོ་རེད། བྱས་ཙང་ཕྱི་རྒྱལ་བའི་མི་དེ་ཚོ་ཡང་ཨ་ནི་བོད་མི་དེ་ཚོ་ཨ་ནི་རྒྱ་མིའི་འོག་ལ་སྡོད་ཡག་གི་འདོད་པ་མེད་པ་དེ་གསལ་པོ་ཤེས་བཅུག་ཡག་གི་ཐབས་ཤེས་བྱེད་ཀྱི་ཡིན་གསུངས་པ། ངས་ད་ང་ཚོ་ག་རེ་30ཐམ་པ་དེ་རེད་འདུག་བ། 30ཐམ་པ་དེ། སུ་ནས་གང་ཡང་སྔར་བཞིན་ཐབས་ཤེས་མེད་པ་ང་ཚོས་དེ་ལྟར་གནས་འདོད་མེད་ཀྱང་སྔར་སྔོན་མ་ང་རང་ཚོ་བོད་ཟུར་དུ་བསྡད་ཡག་གི་འདོད་པ་རྩ་བ་ཉིད་ནས་མེད། ཡང་བསྐྱར་འཛམ་གླིང་ལས་ལོགས་སུ་སྡོད་མི་ཐུབ་ལ་ང་ཚོ་འཛམ་བུ་གླིང་ལ་བས་ལོགས་སུ་བསྡད་ཐུབ་ཡག་ཡོད་མ་རེད། སྔར་གྱི་སྒེར་གཞིས་གནས་སྟངས་དེ་ལྟར་ཡང་འགྲོ་མི་ཐུབ། ད་སྔར་སྔོན་མ་གི་སྒེར་དབང་སྒེར་དེ་ཚོ་དབང་བསྒྱུར་འདི་འདྲས་བསྡད་ཐུབ་ཡོད་མེད། རྒྱ་མིས་འགོག་རྐྱེན་མ་བྱས་གོང་ངས་ནས་བཅོས་བསྒྱུར་བྱེད་རྩིས་སྐོར་གོང་དུ་བརྗོད་ཟིན་པ། རྒྱ་མིས་དབང་བསྒྱུར་མ་བྱས་སྔོན་ལ་རྒྱལ་བ་རིན་པོ་ཆེ་ཨ་ནི་ལེགས་བཅོས་ལས་ཁུངས་བཙུགས་གནང་ནས་ཨ་ནི་འགྱུར་བཅོས་བཏང་ཡག་གི་འདི་སྔོན་ལ་ཞུས་ཟིན་པ་ཡིན། དེ་དུས་ངེད་རྣམས་སྐྱབས་བཅོལ་དུ་སྡོད་དེ་ཁྲིམས་ལུགས་མཁས་པའི་རོགས་རམ་ལ་བརྟེན་ནས་སྟོན་པ་སངས་རྒྱས་ཀྱིས་ལེགས་པར་གསུངས་པའི་དམ་པའི་ཆོས་དང་འཛམ་གླིང་འགྲོ་བ་མིའི་ཐོབ་ཐང་གསལ་བསྒྲགས་ཀྱི་དོན་ཚན་གཞིར་བཟུང་བོད་ཀྱི་དམངས་གཙོའི་རྩ་ཁྲིམས་གསར་བཟོའི་ཟིན་བྲིས་ཤིག་བཟོས་ཏེ་བསྒྱུར། ད་རྒྱལ་བ་རིན་པོ་ཆེ་སྐབས་སུ་ཨ་ནི་ཅིག་ང་ནི་དམངས་གཙོའི་འགྲོ་ལུགས་གཞིར་བཟུང་གིས་རྩ་ཁྲིམས་ཀྱི་ཟིན་བྲིས་ཤིག་བཟོས་གནང་བ་ཡིན། ཟིན་བྲིས་དེ་གཞི་བཞག་ས་ག་རེ་ཟེར་ན་ཨ་ནི་སངས་རྒྱས་ཀྱི་ཆོས་དང་འགྲོ་བ་མིའི་ཐོབ་ཐང་གསལ་བསྒྲགས་བྱས་པའི་འདི་ལ་གཞི་བཞག་ནས་ཨ་ནི་ང་ཚོ་གི་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་གིས་ཨ་ནི་རྩ་ཁྲིམས་དེ་ཟིན་བྲིས་དེ་ཨ་ནི་བསྐྱོན་གནང་བ་ཡིན། བཅོས་བསྒྱུར་བྱེད་ཐབས་ལག་ལེན་བྱེད་བཞིན་ཡོད། ལས་དོན་དེ་དག་ད་ལྟ་ཡོངས་རྫོགས་མ་ཟིན་པར་འཕྲལ་དེ་སྐོར་རྒྱལ་སྤྱིའི་མཁས་པའི་ཚོགས་སྡེ་ཞིག་ལ་བསྟེན་གཏུགས་བྱེད་ཆེད་ཀྱང་སྐྱབས་བཅོལ་དུ་ཡོད་པའི་བོད་མི་ཚོ་དང་བོད་ནང་གི་ངའི་མི་མང་ཚོ་གང་ཐུབ་སྟོན་འགྲེམས་བྱེད་རྩིས་ཡིན། ད་ད་ལྟའི་ཆ་ལ་ད་ལྟ་ཏག་ཏག་བྱས་ཟིན་བྲིས་ཏག་ཏག་གྲུབ་མེད། ཨ་ནི་འདི་ཡ་ཅིག་མཁས་པ་དེ་ཚོ་མང་པོ་ཞིག་མཉམ་དུ་གྲོས་གླེང་བྱས་ནས། ཨ་ནི་མ་བོད་ནང་ལ་ཡོད་མཁན་དང་རྒྱ་ནག་རྒྱ་གར་ནང་ལ་ཡོད་མཁན་བོད་མི་ཚང་མ་ལ་འདུག་བཟོས་ནས་འདུག་སྟོན་ཡག་གི་ཨ་ནི་ཐབས་ཤེས་གནང་གི་ཡོད། དེ་ནས་ངས་མི་མང་གི་སྐུ་ཚབ་ཚོགས་འདུ་ཞིག་འདེམས་བསྐོ་ཐོག་རེད་པ། ད་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་གིས་ཨ་ནི་མི་མང་གི་སྐུ་ཚབ་ཅིག་འདེམས་ནས། ང་ཚོས་རེ་འདུན་བྱས་པའི་རང་དབང་གི་ཡུལ་དེའི་དོན་དུ་གནས་སྐབས་རྩ་ཁྲིམས་ཤིག་གཏན་འབེབས་བྱེད་པའི་རེ་འདུན་ཡོད། བྱས་ཙང་ད་དེ་དང་པོ་སྐུ་ཚབ་ཅིག་འདེམས། སྐུ་ཚབ་འདིའི་ནང་ནས་ཨ་ནི་ང་ཚོ་མ་འོངས་པ་གི་རེ་བ་རྩ་ཁྲིམས་བཟོ་ཡག་གི་རེ་འདུན་གནང་བ་ཡིན། ད་སྤྱི་འཐུས་དེ་གསུང་གི་ཡོད་ད། འོ་ཡ། ད་32་དེ། སངས་རྒྱས་ཀྱིས་ལེགས་པར་གསུངས་པའི་དམ་པའི་ཆོས་དང་འཛམ་གླིང་འགྲོ་བ་མིའི་ཐོབ་ཐང་གསལ་བསྒྲགས་ཀྱི་རྩ་དོན་གཞིར་བཟུང་ནས་དམངས་གཙོའི་རྩ་ཁྲིམས་གསར་བཟོ། ད་འདི་གཅིག་གལ་ཆེན་པོ་རེད། ང་ཚོ་རྩ་ཁྲིམས་ཟིན་བྲིས་དེ་གཞི་ག་རེ་ལ་བཞག་གནང་བ་རེད་ཟེར་ན། ཨ་ནི་སངས་རྒྱས་ཀྱིས་གསུངས་པའི་དམ་པའི་ཆོས་ཀྱི་གནད་དོན་གཅིག་བྱས། གཉིས་པ་དེ་འགྲོ་བ་མིའི་གི་ཐོབ་ཐང་གསལ་བསྒྲགས་བྱས་པའི་འདི་གཉིས་ལ་གཞི་བཞག་ནས་ཨ་ནི་བོད་ཀྱི་དམངས་གཙོའི་རྩ་ཁྲིམས་དེ་ཨ་ནི་བཟོས་གནང་བ། ཟིན་བྲིས་དེ་ཨ་ནི་བཟོས་གནང་བ་ཡིན་གསུང་གི་ཡོད་ད། ད་གྲོས་ཚོགས་ཀྱི་འཛུགས་འཆར་གྱི་དགོངས་པ་32་དེ་ད་རྒྱལ་བ་རིན་པོ་ཆེ་གྲོས་ཚོགས་བཙུགས་ཡག་གི་ཨ་ནི་དགོངས་པ་ཡོད། ཡ། ད་ཕྲན་གྱི་བསམ་པར་གྲོས་ཚོགས་ཀྱི་འཛུགས་འཆར་ཡོད་ཅིང་། གྲོས་ཚོགས་རེད་པ། ད་སྤྱི་འཐུས་ལྷན་ཚོགས་ཅིག་ཨ་ནི་བཟོ་ཡག་གི་ཡོད། གྲོས་ཚོགས་དེའི་ནང་མི་མང་གི་སྐུ་ཚབ་ཆ་ཚང་ཡོད་དགོས་པ་མ་ཟད། དེའི་ནང་མི་མང་སྐུ་ཚབ་མང་པོ་ཞིག་དགོས་ཀྱི་རེད། ཁོ་དམིགས་བསལ་གྱི་སྐུ་ཚབ་ཀྱང་ཡོད་དགོས། ད་ནི་སྐུ་ཚབ་དམིགས་བསལ་ཡང་ཡོད་དགོས་ཀྱི་རེད། ཆོས་ལུགས། ཁྲིམས་ལུགས་གསར་བཟོའི་རིང་ལུགས་འཐུས་མི་མང་པོ་འོས་ཤོག་ཐོབ་དགོས་ཤིང་། ད་དེའི་ནང་ལ་ཡོད་བསྡད་མཁན་གྱི་ཨ་ནི་གྲོས་ཚོགས་འཐུས་མི་དེ་ཚོ་ཨ་ནི་མི་མང་གི་འོས་ཤོག་ཐོབ་ཡོད་དགོས་ཀྱི་རེད། རེད་བ། རྩ་ཁྲིམས་བཟོ་བཅོས་རིགས་ལ་འཐུས་མི་བཞི་ཆ་གསུམ་གྱི་མོས་མཐུན་ཡོད། ད་རྩ་ཁྲིམས་བཟོ་ཡ་དེ་རྩ་ཁྲིམས་དེ་ཨ་ནི་ཁྲིམས་ཆགས་ཡ་གི་ཆེད་དུ་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་བཞི་ཆ་གསུམ་གྱིས་ཨ་ནི་མོས་མཐུན་ཡོང་དགོས་རེད། འདེམས་བསྐོ་བྱེད་སྐབས་གྲ་སྒྲིག་ཐེབས་པའི་ཡོངས་ཁྱབ་ལོ་ཚད་མ་ལོན་པ་རྣམས་ནས་བྱེད་དགོས་ཤིང་། ག་ས་ལོ་ཚད་ལོན་པ་རྣམས་ནས་བྱེད་དགོས་ཤིང་། ད་སྤྱི་འཐུས་ནང་ལ་ཡོད་བསྡད་མཁན་དེ་ཚོ་ཨ་ནི་ལོ་ཚད་ལོན་བསྡད་མཁན་ཨོ་ད་དེ་འདྲས་དེ་ཚོ་བྱེད་དགོས་རེད། ང་ཚོའི་མི་འབོར་མི་ཆེ་ཞིང་བློ་མང་བློ་རིག་བཀྲ་བ་ཡོད་སྟབས། བྱེད་ཐབས་འདི་ལ་བོད་ནང་དཀའ་ངལ་ཡོང་གི་མ་རེད་ཟེར་ན། ད་ང་རང་ཚོ་དེ་འདྲའི་ཞིག་ད་ལྟ་ང་རང་ཚོ་བོད་པའི་རྣམ་དཔྱོད་ཡག་པོ་རེད། བྱེད་སྟངས་ཡག་པོ་རེད། བྱས་ཙང་བོད་ནང་ལ་ཡོད་དེ་དཀའ་ངལ་དེ་དེ་འདྲའི་འཕྲད་ཀྱི་མ་རེད། ད་ང་ཚོ་འཐུས་མི་འདེམས་དུས་ག་ལ་ག་འདྲ་ཟེར་ན་གང་ཅི་གཞིས་བྱེས་བོད་མི་གཉིས་ཀྱིས་ཨ་ནི་མཐུན་པ་ཞིག་ཡོང་ཟིན་ཡོང་གི་རེད་གསུངས་འདུག་སྔར་བས་ང་ཚོའི་མི་མང་ཆོས་སྲིད། མི་མང་ཚོ་སྲིད་དོན་རིགས་ལ་དོ་སྣང་བྱེད་མ་མྱོང་བ་མ་ཟད། ཉེ་ཆར་ལོ་10་ཡི་རིང་ང་ཚོས་བསམ་ཚུལ་མང་པོ་འདོན་དགོས་པ་བྱུང་བ་རེད། ད་ང་རང་ཚོ་ད་ལྟ་བར་དུ་ག་འདྲ་སེ་ལབ་པ་རེད་ཟེར་ན། སྔར་བས་ལོ་མང་པོ་ཞིག་སྲིད་དོན་སྒང་ལ་དོ་སྣང་མ་བྱས་པའི་བྱས། ཨ་ནི་དམིགས་བསལ་གྱི་ལོ་10་ཡི་རིང་ལ་ཨ་ནི་བསམ་ཚུལ་མང་པོ་ཞིག་ཨ་ནི་འདོན་དགོས་པ་བྱུང་བ་རེད། འོ་ཡ། ད་འདི་གཅིག་འགྲིག་སོང་། ད་32་པ་དེ་ག་རེ་འདུག་ཟེར་ན། གྲོས་ཚོགས་ཀྱི་འཛུགས་འཆར་གྱི་དགོངས་པ་ད་ལྟ་གསུངས་ཡོད་རེད་པ། འདི་འགྲིག་སོང་། ཡང་32་དེ་རེད་འདུག་བ། 33་དེ། བཀའ་ཤག་འདེམས་བསྐོ་དང་ཁྲིམས་ཁང་མཐོ་ཤོས་ཤིག་གྲོས་ཚོགས་ཀྱི། ད་བཀའ་ཤག་ག་འདྲ་སེ་འདེམས་ཀྱི་ཡིན་པས། ཁྲིམས་ཁང་མཐོ་ཤོས་ཅིག་ག་འདྲ་བཟོ་གི་ཡིན་པས། འོ་ད་འདི་གོ་ཐོག་རེད། ད་སོང་དེ་ནས་ཏཱ་ལའི་བླ་མ་བཀའ་བློན་ཚོ་འདེམས་བསྐོ་བྱེད་རྒྱུ་དང་། ད་རྒྱལ་བ་རིན་པོ་ཆེ་ད་དེའི་སྐབས་སུ་རེད། ད་དེའི་སྐབས་སུ་རྒྱལ་བ་རིན་པོ་ཆེ་དགོངས་གཞི་ག་རེ་ཡོད་ཟེར་ན། དང་པོ་རྒྱལ་བ་རིན་པོ་ཆེ་ཨ་ནི་བཀའ་བློན་དེ་ཚོ་འདེམས་བསྐོ་གནང་རྒྱུ་བྱས། ཁོ་ཚོ་གྲོས་ཚོགས་ནང་འོས་ཤོག་འཕེན་པའི་ཐོབ་ཐང་མེད་ཀྱང་། ད་བཀའ་བློན་དེ་ཚོ་ལ་གྲོས་ཚོགས་ནང་ལ་འདེམས་ཡག་གི་ཐོབ་ཐང་ཡོད་མ་རེད་དེ་ལ། གྲོས་མོལ་བྱེད་པའི་ཐོབ་ཐང་ཡོད། ད་བཀའ་བློན་དེ་ཚོ་གྲོས་ཚོགས་ནང་ལ་གྲོས་མོལ་བྱེད། ད་ལྟ་གཅིག་པ་གཅིག་གི་ད་ལྟ་ཡོད་བཞིན་པ་རེད་བ། ད་རང་ཐོབ་ཐང་ཡོད་རེད། བཀའ་བློན་ཕྱིར་འཐེན་བྱེད་འོས་རིགས་ལ་གྲོས་ཚོགས་ནས་རེ་འདུན་བཏོན་ཆོག་ཅིང་། ད་ཡང་བཀའ་བློན་དེ་ཚོ་ཡག་པོ་ཞིག་མེད་པ་ཅིག་བཀའ་བློན་ཡག་པོ་ཞིག་མེད་པ་ཡིན་ན་གྲོས་ཚོགས་ནང་ནས་མར་ཕྱིར་འབུད་གནང་དགོས་ཀྱི་འདུག་ཟེར་ན་དེ་འདྲས་ལབ་ཆོག་གི་རེད། གྲོས་ཚོགས་ནས་ལབ་ཆོག་གི་རེད། དེ་ལ་ཏཱ་ལའི་བླ་མ་མོས་མཐུན་མ་བྱུང་ན། དེ་སྐོར་ཁྲིམས་ཁང་མཐོ་ཤོས་ཀྱི་བསམ་ཚུལ་ལ་གཉིས་ཀའི་བློ་མོས་བྱེད་དགོས། གལ་སྲིད་རྒྱལ་བ་རིན་པོ་ཆེ་བཀའ་བློན་བདམས་པའི་བཀའ་བློན་ཅིག་ཡག་པོ་མི་འདུག་ལ་གྲོས་ཚོགས་ཀྱི་བསམ་ཚུལ་བྱུང་བ་ཡིན་ན། རྒྱལ་བ་རིན་པོ་ཆེ་ཞལ་བཞེས་མ་གནང་བ་ཡིན་ན་ལ་ཁྲིམས་ཁང་མཐོ་ཤོས་ཅིག་ལ་འདི་ལ་གཉིས་མོས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་དང་ཁྲིམས་ཁང་མཐོ་ཤོས་ཀྱི་གཉིས་མོས་ཀྱི་ཐོག་ནས་ཐག་གཅོད་གནང་ཡག་གི་འདོད་པ་ཡོད་གསུངས་པ་རེད། བཀའ་ཤག་ལ་ཇི་ཡོད་ཀྱི་སྲུང་སྐྱོབ་དང་ལྡན་པའི་ཁྲིམས་ཁང་མཐོ་ཤོས་བསྐོ་འཛུགས་བྱེད་རྒྱུའི་བཅའ་ཁྲིམས་དང་ཁྲིམས་ཁང་གི་འགྲོ་ལུགས་རྩ་ཁྲིམས་འོས་སུ་འཁོད་རྒྱུ་ལྟར། ད་ཁྲིམས་ཁང་མཐོ་ཤོས་ཀྱི་ད་ནང་བཞིན་ཁྲིམས་ཡོད་རེད་བ། ཁྲིམས་དང་ད་ནང་བཞིན་གྱི་ཁྲིམས་ཁང་གི་འགྲོ་ལུགས་རྩ་ཁྲིམས་མང་པོ་ཞིག་འོ་དེ་ཚང་མ་ཨ་ནི་འཁོད་ཀྱི་རེད། རྒྱལ་ཁབ་ཀྱི་ཁེ་ཕན་ ཁེ་ཕན་ཆེ་ཤོས་ཀྱི་དོན་དུ་ཏཱ་ལའི་བླ་མའི་མཚན་དབང་ཕྱིར་འཐེན་བྱེད་རྒྱུ། ད་རྒྱ་གར་ཅིག་གི་ཕན་ཐོགས་ཁེ་ཕན་ཅིག་གི་སླད་དུ་རྒྱལ་བ་རིན་པོ་ཆེ་གི་མཚན་གནས་ཡང་ཚུར་ལ་བསྡུ་ཐུབ་ཡ་གི་ཕྱིར་འཐེན་བྱེད་ཐུབ་ཡ་གི་ཨ་ནི་བྱེད་འོས་པ་ཡིན་ན་ཨ་ནི་བྱས་ནས་འགྲིག་རེད་གསུངས་པ་རེད། ད་དངོས་གནས་དོན་དག་རིང་དེང་སང་རྒྱལ་བ་རིན་པོ་ཆེ་ད་སྲིད་དོན་ཐོག་ལ་རྩ་བ་ཉིད་ནས་ཨ་ནི་ག་ས་འགན་བཞེས་གནང་གི་ཡོད་མ་རེད། མི་མང་འདེམས་པའི་སྐུ་ཚབ་རེད་བ། ད་སྲིད་སྐྱོང་གི་འགན་འཁྱེར་བ་ད་ཏག་ཏག་ད་ལྟ་ཏག་ཏག་འགྲོ་གི་འགྲོ་བསྡད་འདུག་བ། འོ་དེ་གསུང་དགོས་པ་རེད། ཏཱ་ལའི་བླ་མ་ཆུང་སྲིད་རྒྱལ་ཁབ་སམ་གཤེགས་ཤུལ་ལས་དོན་མི་འཕེར་བ་རྒྱུ་མཚན་གཞན་དག་ལ་བརྟེན་ནས་དབང་ཆ་ཤོར་བ་བཅས་ཀྱི་རིང་གྲོས་ཚོགས་འཐུས་མི་གསུམ་གཉིས་ཀྱི་མོས་མཐུན་ཐོབ་པའི་མི་གྲངས་གསུམ་ནས་ལྔ་བར་ཡོད་པའི་རྒྱལ་ཚབ་ལྷན་ཚོགས་ཤིག་བཙུགས་ཏེ་ཁོ་ཏཱ་ལའི་བླ་མའི་ལས་ཚབ་བྱེད་དགོས། ད་དེའི་སྐབས་སུ་རེད་བ། རྒྱལ་བ་རིན་པོ་ཆེ་ག་རེ་གསུངས་པ་རེད་ཟེར་ན་རྒྱལ་བ་རིན་པོ་ཆེ་ཨ་ནི་ཡང་སྲིད་མ་ཕེབས་པའི་སྐབས་བྱས། ད་ནི་རྒྱལ་བ་རིན་པོ་ཆེ་གཤེགས་ཤུལ་གཤེགས་པའི་ཤུལ་སྐབས་བྱས། གཤེགས་པའི་སྐབས་གཅིག་བྱས། གཤེགས་པའི་རྗེས་ད་ནི་ལས་དོན་རྒྱལ་བ་རིན་པོ་སྐུ་ན་ཆུང་ཆུང་ལས་དོན་མ་ཕེབས་པའི་རྒྱུ་མཚན་དེ་འདྲ་ལ་བརྟེན་ནས་རེད་བ། ཨ་ནི་དབང་ཆ་དེ་སུ་ལ་བསྐུར་དགོས་རེད་ཟེར་ན་ཨ་ནི་གྲོས་ཚོགས་འཐུས་མི་གཉིས་རེད་བ། འཐུས་མི་གཉིས་གསུམ་གྱི་ཨ་ནི་མོས་མཐུན་ཐོབ་པའི་མི་གྲངས་ག་ཚོད་གསུམ་ནས་ལྔ་བར་དུ་ཡོད་པའི་གི་ཨ་ནི་རྒྱལ་ཚབ་ལྷན་ཚོགས་ཤིག་བཙུགས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་ཚབ་གནང་དགོས་ཀྱི་རེད། ད་འདི་ད་སྐད་ཆ་མེད་པ་རེད། དེ་དུས་སྐབས་སུ་རྒྱལ་བ་རིན་པོ་ཆེ་ཆ་ཤས་འདི་འདྲ་ཞིག་ཡོད་རེད། དེ་ཡིན་ད་ད་ལྟའི་སྐབས་སུ་ད་ཁོ་འགྱུར་བ་འདུག་འགྲོ་གིན་འགྲོ་གིན་ཅིག་ལ་ད་དབང་ཆ་ཚང་མ་མི་མང་གི་ཨ་ནི་སྐུ་ཚབ་ཕུལ་ཙང་ད་འདི་གནས་སྟངས་འདི་ཆགས་ཡོད་མ་རེད། རྩ་ཁྲིམས་དང་དེ་བྱེད་འབྲེལ་གྱི་དོན་ཚན་རྣམས་སྐབས་ཤིག་འགོར་གྱིན་ཡོད་ཀྱང་མཐའ་མའི་གཏན་འབེབས་ཡོང་རྒྱུར་དུས་ཐག་རིང་ཙམ་འགོར་རྒྱུ་མ་ཟད་སྙིང་དོན་བསྡུས་དོན་དེ་ལ་ཡང་འགྱུར་བ་ཡོང་སྲིད་པ་རེད། ད་འགྱུར་བ་ཡོང་སྲིད་པ་རེད། ད་ད་ལྟ་འགྱུར་བ་དེ་ཕྱིན་པ་རེད་པ། འོ་དེ་གསུང་དགོས་རེད། ད་34་དེ་ག་རེ་ཆགས་འོང་། ཨོ་ད་34་དེ་ངས་བྲིས་མི་འདུག་ཨ་ཡ། འོ་ཡ། ད་34་པ་དེ་ད་དུང་བྱེད་རྒྱུ་མང་པོ་བསྡད་ཡོད། བོད་ཀྱི་མང་མོས་རང་འདོད་བསམ་ཚུལ་འདོན་དགོས་རེད། སྲིད་གཞུང་ནི་མི་རིགས་ཀྱི་རེ་འདོད་དང་གྲོགས་ལ་བརྟེན་ནས་དགོས་པའི་ཡིད་ཆེས་བྱེད་ཀྱི་ཡོད། ད་ད་ཡང་བྱེད་ཡུལ་མང་པོ་ཞེ་པོ་ཅིག་ལྷག་བསྡད་ཡོད་རེད། རེད་པ། བོད་ཀྱི་མི་མང་ཚོ་གི་ཨ་ནི་བསམ་ཚུལ་འདོན་ཡག་གི་དགོས་པ་དང་ནི་སྲིད་གཞུང་དེ་ཨ་ནི་མི་མང་གི་རེ་འདོད་དང་རོགས་རམ་ལ་བརྟེན་དགོས་པའི་ཨ་ནི་ཡིད་ཆེས་བྱེད་གནང་གི་ཡོད། ངས་རང་ནས་མི་མང་གི་རེ་འདོད་བསྒྲུབ་རྒྱུ་ལས་དབང་ཆ་དང་རྒྱུ་ནོར་འདོད་པ་གང་ཡང་མེད། ད་རྒྱལ་བ་རིན་པོ་ཆེ་བསམ་བློ་བཏང་ན་དེ་མི་མང་གི་རེ་འདོད་སྒྲུབ་ཡ་ཙམ་མ་གཏོགས་པའི་དབང་ཆ་དང་འདི་འདྲ་རྩ་བ་ཉིད་ནས་དགོངས་པ་བཞེས་མེད། དངོས་གནས་ཙང་བཞེས་མི་འདུག་པ། ད་འདི་ང་ཚོ་གསལ་པོ་གསལ་རྐྱང་མཐོང་གི་འདུག་པ། ང་ཚོས་ཐུན་མོང་ནས་ཆོས་ཀྱི་ལམ་སྟོན་དང་འབྲེལ་བའི་བསམ་ཚུལ་དེ་ལྟ་བུར་བཟུང་ནས་དཀའ་ངལ་ཡོངས་སུ་སེལ་ཏེ་དེང་དུས་ཀྱི་འཛམ་གླིང་འདི་ཡི་ཐོག་གནས་པའི་བོད་གསར་བ་དེ་སྔར་བས་བོད་ལུགས་སུ་སྡོད་པའི་གནས་སྐབས་ལྟ་བུ་བདེ་སྐྱིད་ཀྱི་འཚོ་བ་ལྷག་པ་དང་བཅས་པ་ལོངས་སུ་སྤྱོད་པའི་ཐེ་ཚོམ་མེད། ད་བྱས་ཙང་ང་སྔོན་མ་བོད་ཟེར་མཁན་དེ་ང་སྔོན་མ་ནས་ཨ་ནི་དཔེ་མི་སྲིད་པའི་ག་ཚ་སྐྱིད་པོའི་ངང་ནས་ཞི་བའི་ངང་གནས་པ་རེད། ད་དུང་ཡང་ཨ་ནི་ཞི་བའི་ངང་ལ་གནས་ཐུབ་ཡ་དེ་ཨ་ནི་ཐེ་ཚོམ་ཡོད་མ་རེད། དེ་རྣམས་མ་འོངས་པའི་གནས་ཚུལ་ཡིན། འདས་པའི་གནས་ཚུལ་ལ་གཞིགས་ན་ཡང་འཚེ་མེད་ཞི་བའི་ལག་ལེན་མཐའ་འཁྱོངས་པ་དེ་བྱེད་རྒྱུའི་བློ་འགྱོད་ཙམ་ཡང་མེད། ད་ལྟ་ད་འདི་ལོ་རྒྱུས་འདས་པའི་ལོ་རྒྱུས་རེད། མ་འོངས་པ་ལ་ཡང་ནི་ང་ཚོའི་གི་གཞུང་དེ་འཚེ་མེད་ཞི་བའི་གི་ལམ་ལ་བརྟེན་རྒྱུ་ཡིན་པ་དེ་ཨ་ནི་ཐེ་ཚོམ་མེད། དེ་བརྟེན་པ་ན་ཨ་ནི་འགྱོད་པ་ཡང་མེད་གསུངས། ང་ཚོས་ཆོས་བཞིན་སྤྱོད་དགོས་པ་གལ་ཆེ་ཤོས་ཡིན། སྲིད་བྱུས་དེ་ལ་གནད་འགག་ཏུ་ཐུག་ད་མི་མང་ནས་ངེད་དང་མཉམ་དུ་སྲིད་བྱུས་འདིར་ལག་ལེན་མཉམ་འབྲེལ་བྱེད་པ་ད་ལྟའི་གནས་ཚུལ་ལག་ལེན་བྱེད་པ་བྱུང་ཞིང་། ད་རྒྱལ་བ་རིན་པོ་ཆེ་ལ་ཨ་ནི་མི་མང་གིས་ཨ་ནི་རེད་ག་ས་མཉམ་རུབ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་དེ་འདྲ་ཞིག་བྱུང་བ་རེད། ང་ཚོའི་གནས་ཚུལ་འདི་དགའ་ཉེ་མེད་པའི་མི་ཞིག་སྐོར་སྲུང་དམག་མིས་འཛིན་བཟུང་བྱས་པ་ལྟ་བུ་ཡིན། རེད་བ། མི་གཅིག་ཨ་ནི་དགའ་ཉེ་མེད་པ་ལ་ཨ་ནི་དགའ་ཉེ་སུ་སྐོར་སྲུང་དམག་མི་གིས་བཟུང་བས་ན་འདི་ཨ་ནི་དོན་དག་མེད་པ། དེ་ནང་བཞིན་གྱི་ཨ་ནི་ང་ཚོའི་བོད་མི་དེ་ཚོ་ཡང་ཉེས་པའི་ཉེས་པ་ཡོད་མ་རེད། ཡིན་ནའི་ད་རྒྱ་མི་གིས་སྡུག་པོ་བཏང་བ་དེ་བ་དེ་འདྲ་བ་རེད། མི་དེ་ནུས་ཤུགས་ཆེན་པོ་ཞིག་དང་ཐུག་ཡོད་སྟབས་དེས་ངོ་རྒོལ་བྱས་ཀྱང་འཕྲལ་དུ་མཐར་ཐུག་དཀའ། དེ་བས་ཁོ་ཁ་རོག་ཏུ་ཕྱིན་ནས་དྲང་བདེན་གྱི་ཁུངས་སྐྱེལ་བྱས་ན་མཐར་ཐུག་ལེགས་པར་ཡོང་རྒྱུ། ད་ང་ཚོས་འདི་ལ་རྩོད་པ་བརྒྱབ་ན་ཕན་ཐོགས་ཡོད་མ་རེད། གང་ཡིན་ཟེར་ན་ཁོ་ཚོ་དབང་ཤུགས་དང་ཨ་ནི་དཔེ་མི་སྲིད་པའི་གདུག་རྩུབ་ཆེན་པོ་རེད། འདི་ལ་ཨ་ནི་ཕར་ལ་ཡ་ལན་སློག་ན་ཨ་ནི་བྱ་བ་འགྲུབ་ཡ་ཡོད་མ་རེད། བོད་ནས་དེ་ལྟར་མ་བྱེད། དེ་ལྟར་བྱེད་མ་ཐུབ། ངས་མི་མང་ནས་རྒྱ་མིའང་ཁོང་ཚོ་ལྟ་སྤྱོད་བཟང་པོ་འཁུར་མི་ཐུབ་པའི་དུ་ངོ་རྒོལ་བསམ་ཚུལ་འདོན་དཀའ་བར་གྱུར་པ་རེད། བྱས་ཙང་ད་རྒྱ་མི་ལ་ཨ་ནི་ངོ་རྒོལ་དང་ད་ནས་ཀྱི་བསམ་ཚུལ་འདོན་ཡག་གི་རྩོད་པ་རྒྱག་ཡག་གི་དེ་འདྲ་དེ་ཐུབ་ཡག་ཁོ་རང་ཡོད་མ་རེད། ང་ཚོའི་ཡུལ་ན་རྒྱ་མིས་ ནས་ཆེས་མ་རུང་བའི་སྤྱོད་ཚུལ་ངན་པ་ཇི་སྙེད་ཅིག་ཡོད། ད་རྒྱ་མི་གིས་ང་ཚོ་བོད་ནང་དཔེ་མི་སྲིད་པ་སྡུག་པོ་བཏང་ཡོད་རེད། རང་ངོས་ནས་རྒྱ་རིགས་མི་མང་ལ་གདུང་སེམས་འཛིན་གྱི་མེད་ཅིང་། ད་རྒྱལ་བ་རིན་པོ་ཆེ་ངོས་ནས་རྒྱ་མི་མི་མང་ལ་ཨ་ནི་མ་དགའ་བ་རྩ་བ་ཉིད་བྱེད་ཀྱི་མེད། མི་རེ་ཟུང་གི་བྱ་སྤྱོད་སྐོར་རྒྱལ་ཁབ་དང་མི་རིགས་ཤིག་ལ་ཁ་ཡག་བྱེད་པ་ནི་སྔ་ནས་ཕྱི་གསུམ་གྱི་འོས་པའི་བྱ་གཞག་ཅིག་མ་རེད། རེད་བ། མི་རིགས་དང་དེ་འདྲ་ལ་ཁ་གཡོགས་ནས་ཨ་ནི་ག་རེ་ཟ། སྔ་མ་རེད་ཕྱི་མ་རེད་ད་ལྟ་བ་ཨ་ནི་འདི་བི་ག་མི་འོས་པའི་ཨ་ནི་བྱ་གཞག་དེ་ལ་ཨ་ནི་ཉེན་ཁ་ཡོད་པ་དེ་ཨ་ནི་ཁ་གཡོགས་ན་འགྲིག་གི་མ་རེད། རྒྱ་མི་རིགས་ནང་མི་བཟང་པོ་གྲངས་མང་པོ་ཡོད་པ་གོ་རྟོགས་ཡོད་ཅིང་། རྒྱ་མི་རིགས་ནང་ལ་མི་དངོས་གནས་དྲང་གནས་ཡག་པོ་ཞེ་པོ་ཅིག་ཡོད་པ་དེ་རྒྱལ་བ་རིན་པོ་ཆེས་མཁྱེན་གྱི་ཡོད། དེ་ལྟར་རྒྱ་རིགས་མང་ཡོད་ཅིང་། ཆེས་ངན་པ་འཛོམས་པ་དེ་ལྟ་བུ་འཛམ་གླིང་ན་ཨེ་ཡོད་ཨེ་སྙམ་པ་ཅིག་དངོས་གནས་དྲང་གནས་རྒྱ་མི་རིགས་ནང་མི་དཔེ་མི་བཟང་པོ་ཞིག་ནི་མང་པོ་ཡོད་རེད། ཡང་དེ་འདྲའི་མནར་གཅོད་གདུག་རྩུབ་ཅན་དེ་འདྲ་ཡང་ཡོད་པ་དེ་དཔེ་མི་སྲིད་དེ་འདྲ་གཉིས་ཆ་ཡོང་ཡོད་རེད། རེད་པ། ང་ཚོའི་དགྲ་ནི་རྒྱ་མི་དམར་པོ་འགའ་ཤས་ཡིན། ང་ཚོའི་དགྲ་དེ་སུ་ཡིན། རྒྱ་མི་ཚང་མ་མ་རེད། ད་རྒྱ་མི་དམར་པོ་རེད་པ། རྒྱ་མི་དམར་པོ་འགའ་ཤས་ཤིག་རེད། བོད་ནང་གི་བྱ་སྤྱོད་ཐབས་སྡུག་དེ་འདྲ་སྲོག་གཅོད་དབང་ཆ་ཡོད་པའི་དྲེགས་སྤྱོད་སྨྱོས་པའི་རྒྱ་རིགས་དམར་ཤོག་དམར་པོ་ཏང་མི་དང་རང་འོན་ཏེ་དངོས་གནས་དྲང་གནས་བོད་ནང་གདུག་རྩུབ་བཏང་མཁན་སུ་རེད་ཟེར་ན་རྒྱ་ནག་དམར་པོ་ཏང་གི་དམར་པོ་འགའ་ཤས་ཤིག་དང་། ད་ནང་བཞིན་གྱི་དམག་མི་ཉུང་ཤས་ཤིག་བྱས་པ་རེད། བྱས་ཙང་རྒྱ་དམག་མི་མང་འགའ་ཤས་ཤིག་གིས་ནི་ང་ཚོ་ལ་སྡུག་པོ་བཏང་བ་རེད། ང་ཚོ་ལ་དཔེ་མི་སྲིད་སྡུག་ཅིག་ཐབས་ཆག་བྱས་པ་རེད། ཁོ་ཚོའི་བྱ་སྤྱོད་ཇི་ལྟ་བ་རྒྱ་རིགས་ཕལ་ཆེ་བ་ཤིན་ཏུ་ངོ་ཚ་བའི་རང་བཞིན། ད་ཁོ་ཚོ་གི་བྱ་སྤྱོད་ཤེས་པ་ནི་རྒྱ་མི་གཞན་པ་དེ་ཚོ་ངོ་ཚ་ཡ་ཆགས་འདུག་དེ་ལྟར་ཤེས་ཐབས་ཡོད་པ་མ་རེད། ད་དེ་ལྟར་དུ་ཤེས་ཡ་གི་ཐབས་ཤེས་ཡོད་མ་རེད། ཁོ་ཚོས་ཁྲིམས་འགལ་བྱེད་ཆེད་ཀྱི་ལན་དུ་ང་ཚོ་ཡང་དེ་བཞིན་འགལ་མི་རུང་། ད་ཁོ་ཚོས་ཁྲིམས་འགལ་བྱས་པ་ནང་བཞིན་ང་ཚོ་ཡང་ཁྲིམས་འགལ་བྱས་ན་འགྲིག་གི་མ་རེད། ང་ཚོས་ལས་རྒྱུ་འབྲས་བསགས་པའི་ཡིད་ཆེས་ཁོ་ཚོས་སྐྱེས་པ་མི་བསམ་པའི་ངན་འགྲོར་མ་ཕྱིན་པར་གཏན་སྡོད་བདེ་འགྲོར་འདུ་བའི་ཕན་ནུས་སྒྲུབ་དགོས་པ་དེ་ངེད་ཅག་གི་བསམ་ཁུར་ཡིན། རེད་བ། ད་ང་ཚོས་ལས་རྒྱུ་འབྲས་ཟེར་མཁན་ལ་ཡིད་ཆེས་སྐྱེ་དགོས་རེད། བྱས་ཙང་ཁོ་ཚོ་ཡང་ཨ་ནི་ངན་སོང་ལ་སྐྱེ་མ་ཐུབ་ཡ་དེ། ཁོ་ཚོས་བྱ་བ་ངན་པ་བྱས་པའི་རྒྱུ་ནས་ངན་སོང་ལ་སྐྱེ་མ་ཐུབ་ཡ་དེ་ང་ཚོས་སེམས་ཁུར་བྱེད་དགོས་ཀྱི་རེད། རྒྱ་དམར་པོའི་རིང་ལུགས་ད་ཕན་ལོ་12་ཙམ་གནས་པ་དང་། ད་རྒྱ་མི་དམར་པོ་གིས་ང་ཚོ་ལ་དབང་ཆ་བསྒྱུར་ནས་ལོ་12་ཙམ་ལ་ཕྱིན་པ་རེད། ང་ཚོས་སངས་རྒྱས་ཀྱི་བསྟན་པ་ནས་མི་ལོ་12000་ལྷག་ཙམ་ཕྱིན་པ་རེད། སངས་རྒྱས་བསྟན་པ་འཛིན་ནས་མི་ལོ་ག་ཚོད་འགྲོ་བ་རེད་ཟེར་ན་2500་ལྷག་ཙམ་ཕྱིན་པ་རེད། ད་དུང་གནས་ཡུལ་ལོ་ངོ་བརྒྱ་ཕྲག་12་བརྒལ་བ་ཡོད་པའི་གནས་ཚད་སངས་རྒྱས་རང་ཉིད་ཀྱིས་ཞལ་གྱིས། ད་དུང་ཡང་སངས་རྒྱས་ཀྱི་བསྟན་པའི་གནས་ཚད་དེ་ད་དུང་ལྷག་ཡོད་རེད། དེང་དུས་དྲག་ཆས་ཀྱི་ནུས་ཤུགས་ཆེ་བའི་སྐབས་འདིར་སྐྱེ་བོ་ཕོ་མོ་མཆོག་དམན་རང་ཁྱིམ་རང་གི་འཚོ་ཐབས་སུ་ཕུན་སུམ་ཚོགས་པ་རྣམས་དེ་དག་ཡུན་གནས་ཡོང་བ་དང་། དེ་འདྲའི་གི་ཨ་ནི་དྲ་རྒྱའི་དུས་ཚོད་དེ་ག་རེ་ཟེར་ན་དྲག་ཆས་ཀྱི་དུས་ཚོད་ཅིག་རེད། སྐྱེ་བོ་མཆོག་དམན་ཚང་མ་གི་ཨ་ནི་ཁྱིམ་ཚང་ཕུན་སུམ་ཚོགས་པ། འོ་དེ་ཡུན་གནས་གནས་པ་དེ་འདྲའི་ཡོང་ཡ་དང་། བུ་ཕྲུག་རྣམས་བདེ་སྐྱིད་ངང་འཚོ་ལོང་ཡོད་པའི་རེ་སྨོན་བྱེད་རྒྱུ་ཙམ་ལས། ད་བུ་ཕྲུག་དེ་ཚོ་ཡང་བདེ་པོ་ཡོང་ཡ་གི་ཨ་ནི་སྨོན་ལམ་རྒྱག་པ་ཙམ་མ་གཏོགས། གལ་ཏེ་རང་རེ་འདི་ལྟ་བུ་ཁྱིམ་ཚང་གཏོར་བཤིག་གྱུར་པ་རྣམས་རེ་སྨོན་དེ་བས་ཙམ་བྱེད་དགོས། ཆེ་ཙམ་བྱེད་དགོས། ད་ཁྱིམ་ཚང་གཏོར་རྒྱ་མི་གི་ཁྱིམ་ཚང་གཏོར་བ་འདི་ཚོ་ལ་ད་དུང་ཡང་རེ་བ་ཆེ་ཙམ་བྱེད་དགོས་རེད། སྙིང་པོར་མི་ཚང་མར་ཡིད་ཆེས་བདེ་བ་ཐོབ་དགོས་པ་དེ་ཡིན། ད་དོན་དག་སྙིང་པོ་དེ་མི་ཚང་མ་བདེ་བ་ཐོབ་ཡ་དེ་རེད། ངས་ནི་བོད་མིའི་སྙིང་སྟོབས་དང་འགྲོ་བ་མི་ཡོངས་ལ་གནས་པའི་དྲང་བདེན་ལ་དགའ་བའི་ནུས་པ་མཆོག་གསུམ་ཐུགས་རྗེའི་བྱིན་རླབས་ཡོད། ད་ཐ་མ་ཐ་མ་དེ་རྒྱལ་བ་རིན་པོ་ཆེ་ག་རེ་གསུང་དགོས་རེད་ཟེར་ན། ཨ་ནི་བོད་མི་ཚོ་གི་སྙིང་སྟོབས་དང་འགྲོ་བ་མི་ཡོངས་ཀྱི་ཨ་ནི་སྙིང་ལ་གནས་པའི་དྲང་བདེན་དེ་ལ་ང་ཚོས་དྲང་པོ་དྲང་བདེན་དེ་དྲང་བདེན་དེ་དགའ་བའི་ནུས་པ་བྱས་ཙང་ད་འཛམ་བུ་གླིང་མི་ཚང་མ་གིས་ང་ཚོའི་གི་ཨ་ནི་བདེན་པའི་གི་དྲང་བདེན་དེ་ལ་ཨ་ནི་དགའ་བའི་གི་ནུས་པ་དེ་ཨ་ནི་ཡང་མགྱོགས་པོ་ཞིག་ཐོན་ཡ་གི་ཨ་ནི་མཆོག་གསུམ་ཟེར་ན་ཨ་ནི་དཀོན་མཆོག་གསུམ་ལ་ཨ་ནི་སྨོན་ལམ་བརྒྱབ་ཡིན། ཨ་ནི་ཡིད་ཆེས་མཐུན་སྒྲིལ་གྱི་ཡོད་ཟེར་བ་ད་དེ་འདྲའི་ཞུ་འདི་དང་ཆབས་ཅིག་ཨ་ནི་ང་ཚོའི་ད་རིང་ད་མཛད་རྣམ་དེ་ཨ་ནི་ཆ་ཚང་བ་ཞིག་ཨ་ནི་འགྲུབ་པ་ཡིན། ད་འདི་དང་ཆབས་ཅིག་ཨ་ནི་ང་ཚོའི་སློབ་ཚན་ཆ་ཚང་བ་ཞིག་གྲུབ་པ་རེད། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན།